དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་སྒྲ་དབྱངས་སྙན་བྱ། བདག་གཞན་གཉིས་སྣང་མཚན་མ་རྟག་ཆད་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འཇོམས། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སྡེ་ཅེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། བརྩེ་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་དད་གདུང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དྭགས་ལྷ་སྐྱེས་གནོད་སྦྱིན་དང་། ལྡིང་ཀ་ནོར་བུ་རྗེ་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྲོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བདེན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེང་འདིར་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། དང་པོ་སྟོན་པའི་གསུང་ཚུལ་དེ། ད་སྤྱིར་བཏང་གི་དེ་ནི་ཐེག་པ་ཐུན་མོང་གི་ལུགས་ཀྱི་དེ་ནི་སྟོན་པ་ཇི་ལྟར་སེམས་བསྐྱེད་ཅིང་སངས་རྒྱས་པའི་ཚུལ་དང་། དེ་ནང་བཞིན་ཅན་གྱི་ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་ལུགས་ལ། དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཇི་ལྟར་དེ་ནི་ཐུགས་བསྐྱེད་པ་དང་ཚོགས་བསགས་པ་མངོན་པར་རྫོགས་པར་སངས་རྒྱས་པའི་གི་སྐོར། དེ་བཞིན་དུ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་དེ་ནི་རྒྱུད་སྡེ་བཞིའི་རིམ་པ་བཞིན་དུ་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་ནི་ཇི་ལྟར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཚོགས་བསགས་པ་དང་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དང་བཅས་པ་ད་གོང་དུ་ཞུས་ཟིན་པ་དེ་འདྲ་རེད། དེ་ནས་ད་གཉིས་པ་བསྟན་པའི་རྣམ་གཞག་ལ་ཟེར་རེད། དེ་ལྟར་སྟོན་པ་མངོན་པར་རྫོགས་པར་སངས་རྒྱས་དེ་ནི་དེའི་བསྟན་པའི་གི་དེ་ནི་ཆོས། ད་དེ་གི་རྣམ་གཞག་དེ་བཤད་གི་ཡོད་རེད། དེ་ལ་སྟོན་པའི་གསུང་ཚུལ་སོགས་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཆོས་དེ། ད་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གི་ཡོད་རེད། ད་ལུང་གི་ཆོས་དེ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཇི་ལྟར་གསུངས་པའི་ཚུལ་དེ་བཤད་གི་ཡོད་རེད། ད་ནི། དེ་ལ་ཐེག་དམན་གྱི་ལུགས་དང་ཐེག་ཆེན་ཐུན་མོང་བའི་ལུགས་དང་རྡོ་རྗེ་ཐེག་པའི་ལུགས་གསུམ་ལས། ད་གོང་དུ་དེ་ནི་སྟོན་པའི་གསུང་ཚུལ་བཤད་པའི་སྐབས་ལྟར་དུ་ཟེར་ཏེ་འདི་ན་ཡང་། ད་ལུང་གི་ཆོས་དེ་མར་གསུང་བའི་གནས་སྐབས་སུ་ཡིན་ན་དེ་ནི་ཐེག་དམན་གྱི་ལུགས་ལྟར་དུ་བྱས་པ་ཡིན་ན། དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་གང་དག་གསུངས་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ཐེག་ཆེན་ཐུན་མོང་བ། མདོ་ཕ་རོལ་ཏུ་ཕྱིན་པའི་ལུགས་ལྟར་དུ་བྱས་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ཚུལ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་དེ་ནས་རྒྱུད་སྡེ་བཞིའི་ཆོས་ཀྱི་འཁོར་ལོ་ཇི་ལྟར་བསྐོར་བའི་ཚུལ་ཟེར་དེ་ནི་ད་དེ་འདྲ་ཟེར་ནས་ནི་ད་ས་བཅད་གསུམ་འདྲ་གི་གསུངས་འདུག་དེའི་ནང་ནས་ཁ་སང་གོང་དུ་ མདོ་ཕ་རོལ་ཏུ་ཕྱིན་པའི་ལུགས་ལ་དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཇི་ལྟར་བསྐོར་བའི་ཚུལ་དེ་བཤད་པ་རེད། ད་སྤྱིར་བཏང་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དེ་གི་བཤད་པ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་གཟུངས་དབང་གིས་ཞུས་པའི་མདོ་གི་ནང་ལོགས་ལ་ཡང་དེ་ནས་ཆོས་ཀྱི་གཏམ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་ད་དགོངས་པ་ངེས་འགྲེལ་གྱི་མདོ་གི་ནང་ལོགས་ལ་ཡང་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། གང་ལྟར་དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་ནས་བཤད་སྟངས་དེ་གི་ད་ནང་དོན་དང་འདྲ་གི་ཡོད་མ་རེད་དེ། གང་ལྟར་འདི་འདྲའི་ཆོས་འཁོར་རིམ་གསུམ་གྱི་རྣམ་གཞག་བཤད་རྒྱུ་དེ་ཚོ་དེ་ཚང་མ་དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པ་གི་ལུགས་ཡིན་པ་དེ་ད་གོང་དུ་ཞུ་རྒྱུ་དེ་རེད། ད་མདོར་ན་དེ་ནས་དེ་ཐེག་དམན་རང་གི་ལུགས་ལ་ཐེག་དམན་གྱི་ཆོས་མ་གཏོགས་གསུངས་ཡོད་མ་རེད། དེ་མེད་ཚར་དུས་དེ་ནས་ཐེག་པ་ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་དེ་ཡོང་གི་ཡོད་མ་རེད། དེ་ནང་བཞིན་ཅན་གྱི་ཆོས་འཁོར་རིམ་གསུམ་གྱི་རྣམ་གཞག་བཞག་ཚར་དུས། ནང་གསེས་ཀྱི་དེ་ནས་ཡང་ཅིག་དྲང་ངེས་ཀྱི་རྣམ་གཞག་དེ་ཡོང་གི་ཡོད་རེད། ད་དྲང་ངེས་ཀྱི་རྣམ་གཞག་དེ་ཡང་དེ་ནས་ད་ག་ཟེར། ཨང་ཡ། ད་དེ་ནས་དེ་ལ་དྲང་ངེས་ཀྱི་རྣམ་གཞག་ཟེར་བ་དེ་ཡང་དེ་ནས་ཐེག་པ་ཆེན་པོ་གི་ལུགས་ཀྱི་དེ་ནས་ཐུན་མོང་མ་ཡིན་པ་གི་བཤད་པ་ཡིན་པ་ལས། ད་ཐེག་དམན་རང་གི་ལུགས་ལ་དྲང་ངེས་ཟེར་གྱི་བཤད་ཡོད་གི་ཡོད་མ་རེད། ད་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་ཡིན་པ་ལ་སོགས་པ་དེ་འདྲ་བཤད་གི་ཡོད་རེད་བ། འོ་དེ་འདྲ་རེད་ཟེར། ད་དེ་ནས་དེ་རིང་ད་གསུམ་པ་རྡོ་རྗེ་ཐེག་པ་གི་ལུགས་དེ་ནི་རེད་ལ། རྡོ་རྗེ་ཐེག་པའི་ལུགས་ནི་ཟེར། ད་གསང་སྔགས་རྡོ་རྗེ་ཐེག་པ་རང་གི་ལུགས་ལ་དེ་ནི་རྒྱུད་སྡེ་བཞིའི་ཆོས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པའི་ཚུལ་དེ་བཤད་ཀྱི་ཡོད་རེད། དེ་ལ་དང་པོ་ཟ་རྒྱུད་ནི་ཟེར། ད་ཟ་རྒྱུད་ཀྱི་ཟ་བ་གི་རྒྱུད། ད་ཟ་རྒྱུད་འདི་ད་ལྟ་ང་ཚོ་དེ་ནི་བོད་ལ་ཡང་ན་དེ་ནི་ཟ་རྒྱུད་ཀྱི་ཆོས་སྐོར་ཧ་ཅང་མང་པོ་དུ་རུ་ཟེར་ནས་འགྱུར་ཡོད་པ། ད་ལྟ་བཀའ་འགྱུར་གྱི་ནང་ན་བཞུགས་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། ད་དེ་ཟ་རྒྱུད་ཀྱི་རྒྱུད་སྡེ་གི་སྐོར་དེ་ཚོ་ཐམས་ཅད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་རེད་ཟེར་ནས་བཤད་དུས་དེ་ལ། སྟོན་པ་སྤྲུལ་སྐུ་མཆོག་གིས་ཟེར། ད་སྤྱིར་བཏང་གི་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གནས་སྐབས་སུ་ཡིན་ན། གཙོ་བོ་དེ་ནས་ད་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་དཀྱིལ་འཁོར་གྱི་ལྷ་ཡི་གཙོ་བོ་སྐུར་བཞེངས་ཏེ། དེ་ནས་གསུང་གི་ཡོད་རེད། དེ་ཡིན་དུས་དེ་ནས་དཀྱིལ་འཁོར་གྱི་ལྷ་ཡི་གཙོ་བོ་དེ་ཚོ་ད་རྒྱུད་སྡེ་བཞི་གི་ནང་ནས་མང་ཆེ་ཤོས་དེ་དེ་ནས་འདི་ད་ལོངས་སྐུ་གི་རྣམ་པ་ཅན་དང་། དེ་ནས་དེ་ནང་བཞིན་ཅན་གྱི་ད་བདེ་དགྱེས་ལ་སོགས་པ་ལྟ་བུ་འདྲ་ཁ་ཅིག་ར། དེ་ནས་ལོངས་སྐུ་གི་ནང་ནས་ཡང་ནི་དེ་ནས་ད་འདི་གི་ལོངས་སྐུ་ཕྱག་རྒྱའི་ད་ལྟ་གི་དེ་ནས་དྲག་པོ་གི་སྐུར་བཞེངས་པ་ལ་སོགས་པ་དེ་འདྲ་བྱས་དེ་ནས་དེ་ལོགས་སུ་ནས་གསུང་གི་ཡོད་རེད་བ། ད་དེ་ལྟ་མ་ཡིན་པ་ཟ་རྒྱུད་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་སྟོན་པ་མཆོག་གི་སྤྲུལ་སྐུ་གི་ཆ་ལུགས་ཅན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རང་ཉིད་ཀྱི་དེ་ལོགས་ཟེར་དེ་ནི་ད་མཆོག་གི་སྤྲུལ་སྐུ་གི་ཆ་ལུགས་ཅན་དེ་འདྲ་ཅིག་གི་དེ་ལོགས་སྟེང་ནས་མར་གསུངས་ཡོད་པ་དེ་འདྲ་ཡིན་གྱི་ཡོད་རེད་གསུང་བ་རེད། འོག་མིན་དང་རི་རབ་ཀྱི་རྩེ་མོ་ལ་སོགས་པ་ཟེར། གནས་ད་འོག་མིན་དུ་གསུངས་པ་དང་རི་རབ་ཀྱི་རྩེ་མོ་ལ་སོགས་པ་ལ་འཁོར་དཀྱིལ་འཁོར་ལ་བཀོད་པ་དང་སངས་རྒྱས་བྱང་སེམས་དཔག་མེད་ལ་གསུངས་གསུངས་དུས། ད་འཁོར་དཀྱིལ་འཁོར་ལ་བཀོད་པ་གསུངས་དུས་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་ད་ང་ཚོ་ཟ་རྒྱུད་འདྲ་ཡིན་པ་ཡིན་ན། དེ་ནས་ཟ་རྒྱུད་ཀྱི་དེ་ནས་དཀྱིལ་འཁོར་རེ་རེ་གི་ནང་ལོགས་ལ་དེ་ནས་གཙོ་བོ་དཔེར་ན་དེ་ནས་ད་ཐུབ་པ་དམ་ཚིག་སྲུང་འཁོར་ལྟ་བུ་ཅིག་ཡིན་པ་ཡིན་ན། ད་ཡང་ཅིག་དེ་གི་འཁོར་ལ་དུ་རུག་ཟེར་དེ་ནས་ད་དཀྱིལ་འཁོར་གྱི་ནང་ལོགས་ལ་ལྷ་གཞན་དག་མང་པོ་ཡོད་རེད་བ། ད་དེ་འདྲའི་གི་འཁོར་དཀྱིལ་འཁོར་ལ་བཀོད་པ་ཟེར་ན་དེ་ལ་ཟེར་གི་ཡོད་རེད། དེ་དང་དེ་ནས་དེ་ལས་གཞན་དུ་གྱུར་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཅིག་ལ་གསུངས་པ་རེད་ཟེར་དེ་གསུངས་ཡོད་རེད། ད་དེ་ནས་སྟོན་པ་མཆོག་གི་སྤྲུལ་སྐུ་གི་གནས་དེ་ནས་འོག་མིན་དང་རི་རབ་ཀྱི་རྩེ་མོ་ལ་སོགས་པ་ལ་འཁོར་དེ་ནས་ག་རེ་ལ་གསུངས་པ་རེད་ཟེར་ན། དཀྱིལ་འཁོར་ལ་བཀོད་པའི་གི་འཁོར་དེ་དང་དེ་མ་ཡིན་པ་གི་དེ་ནས་སངས་རྒྱས་བྱང་སེམས་དཔག་ཏུ་མེད་པ་ལ་གསུངས་པ་རེད། ད་འདི་སྤྱིར་བཏང་གི་དེ་ནས་སྐྱེ་འགྲོ་གི་དེ་ཁྱབ་ཆེ་བ་ལྟ་བུ་ཅིག་དཔེར་ན་དེ་ནས་དམིགས་བསལ་དམིགས་བསལ་གི་ད་ག་ཟེར་དགོས་རེད། ཅིག་ཟ་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ལ་བཤད་གི་ཡོད་རེད། དཔེར་ན་འགའ་གི་གསེར་འོད། གསེར་འོད་ལྟ་བུ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་སྨིན་མདོ་ལྟ་བུ་དེ་ཚོ་ཐམས་ཅད་དེ་ཡིན་རྒྱུ་ཟ་རྒྱུད་ཀྱི་རྒྱུད་སྡེ་ཡིན་གི་ཡོད་རེད། ད་རྙིང་ན་དེ་ནས་ང་ཚོས་མདོ་ཟེར་གི་འདུག་བ། དེ་རེད། དེ་འདྲ་ཟེར་བཤད་གི་ཡོད་རེད། དེ་ཡིན་ན་ཟ་རྒྱུད་ཀྱི་རྒྱུད་སྡེ་ཡིན་གི་ཡོད་རེད། དེ་ཚོའི་གི་སྐོར་དེ་ཚོ་འདྲ་འདྲ་ར་ཁ་ཤས་དེ་དུ་རོགས་སོང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོག་གི་སྤྲུལ་སྐུ་གི་རྣམ་པ་ཅན་གྱི་གསུང་བ་དེ་འདྲ་ཟེར་ན་མང་གི་ཡོད་རེད། དེ་ཡིན་དུས་དེ་ནི་སྟོན་པ་མཆོག་གི་སྤྲུལ་སྐུ་གི་དུ་རོགས་སོང་གསུང་བ་རེད་གསུང་གི་ཡོད་རེད། ད་ཚང་མ་དེ་འདྲ་ཡིན་པའི་ངེས་པ་ཡོད་མ་རེད། ད་ཟ་རྒྱུད་འདྲ་ཡིན་ན། དེ་ནས་པདྨ་ཅོད་པན་གྱི་རྒྱུད་ཟེར་གྱི་ཅིག་འདུག་བ། ད་དེ་ཡིན་པ་ཡིན་ན་ཡང་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལོངས་སྐུ་གི་སྐུ་རུ་བཞེངས་དེ་ནི་དུ་རོགས་སོང་ནས་གསུངས་ཡོད་པ་དེ་འདྲ་ཡང་ཡོད་རེད། ད་འདི་གི་སྐོར་ཟ་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ཧ་ཅང་མང་པོ་ཡོད། མང་པོ་ཡོད་པ་ཙམ་དུ་མ་ཟད་དེ་འདི་འདྲ་ཟེར་ནས་ད་གླེང་གཞི་ལ་བལྟ་དང་ནི་ད་རྒྱུད་སྡེ་དེ་གང་དུ་གསུངས་པ་རེད། འཁོར་སུ་ལ་གསུངས་པ་རེད། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་མཆོག་གི་སྤྲུལ་སྐུ་གི་རྣམ་པ་ཅན་གྱི་གསུངས་པ་རེད་སོ། ཡང་ན་དེ་ནས་ལོངས་སྐུ་གི་རྣམ་པ་ཅན་གྱི་གསུངས་པ་རེད་ཟེར་དེ་ཚོའི་སྐོར་རེ་རེ་ཟེར་དེ་ནི་ཀུན་མཁྱེན་བུ་སྟོན་ཆེན་པོ་གི་རྒྱུད་སྡེ་ཕྱི་ནང་ནང་ལ་གསུངས་ཡོད་རེད། དེ་མ་ཡིན་པ་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དེ་འདི་གི་ཟ་རྒྱུད་བཅས་ཀྱི་དགོངས་འགྲེལ་རིག་འཛིན་གྲོལ་གཏེར་ཟེར་ཡོད་རེད། དེ་གི་ནང་ལོགས་ལ་ཡང་རེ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 ་ཟེར་དེ་ནི་མ་དེ་གི་གླེང་གཞི་དང་སྦྱར་དེ་ནི་དེ་ནི་གསུངས་ཡོད་རེད། ད་དེ་མི་ཤེས་བརྗོད་ཀྱི་རྣམ་པ་མི་ཤེས་བརྗོད་ད་དམིགས་བསལ་ཅན་ཆེ་ཡིན་གི་ཡོད་མ་རེད། གཙོ་བོ་གཙོ་བོ་དེ་ནི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་རྒྱུད་རེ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 ་གི་མིང་གསུངས་དེ་ནི་དེ་གི་གླེང་གཞི་གི་ནང་ན་ག་རེ་ཡོད་པ་དེ་མ་གསུང་གི་ཡོད་རེད། དེ་རེད། དེ་རེད་གསུང་བ་རེད། ད་དེ་འདྲ་ཟེར་ནས་གསུང་བ་རེད། དེ་ནས་སྤྱོད་རྒྱུད་ནི་ཟེར་ད། གཙོ་བོ་ད་ཟ་རྒྱུད་འདི་འདྲ་ཁ་ཅིག་རེད། ཟ་རྒྱུད་འདི་ལ་སྤྱིར་བཏང་ནས་ཡིན་ན་དེ་ནི་ཟ་རྒྱུད་ཀྱི་ རྒྱུད་སྡེ་མང་པོ་ཅིག་ཡོད་རེད། དེ་གི་ནང་ནས་དེ་ནས་ཟབ་རྒྱས་རྒྱུད་བཞི་ཟེར་དེ་ནས་ད་གཙོ་བོ་གཙོ་བོ་དེ་ནས་ཟབ་རྒྱུད་གཅིག་གི་དེ་ནས་དགོངས་འགྲེལ། ཟབ་རྒྱུད་གཅིག་གི་དེ་ནས་རྒྱུད་སྡེ་ཟེར་དགོས་རེད་བ། ད་དགོངས་འགྲེལ་ཟེར་རྒྱུ་མ་གཏོགས་རྒྱུད་སྡེ། དེ་གི་དེ་ནས་ཟབ་རྒྱས་རྒྱུད་བཞི། དེ་ནས་དམིགས་བསལ་དེ་ནས་རྒྱུད་སྡེ་སོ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 ་ཟེར་དེ་ནས་ད་ལྟ་མང་པོ་ཡོད་རེད། ད་ལྟ་ངེད་ཀྱི་ཆོ་ག་ལག་ལེན་དེ་ཚོ་ནང་ལོགས་ལ་ཡང་ཟབ་རྒྱུད་ཀྱི་སྐོར་གང་ལ་གང་འཚམ་དེ་འདྲ་ཟེར་ནས་ཡོད་བསྡད་པ་དེ་འདྲ་རེད། དེ་ནས་སྤྱོད་རྒྱུད་རེད། སྤྱོད་རྒྱུད་ནི་སྟོན་པ་སྤྲུལ་སྐུ་མཆོག་གི་གནས་རྣམ་སྣང་སངས་རྒྱས་པའི་ཞིང་ཁམས་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས། ད་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་ཟེར་འདུག་རྒྱུ་དེ་བདག་ཅག་གི་སྟོན་པ་དེ་ནི་ལོངས་སྐུ་གི་སྟེང་ནས་མངོན་པར་རྫོགས་པར་སངས་རྒྱས་པའི་ཞིང་ཁམས། ད་ར་ངེད་ཀྱི་རྣམ་པར་སྣང་མཛད་གངས་ཆེན་མཚོ་ཟེར་གི་འདུག་བ། ད་རྣམ་པར་སྣང་མཛད་གངས་ཆེན་མཚོ་གི་ཞིང་ཁམས་དེ་ཡིན་གི་ཡོད་རེད་ད། དེ་ནི་དེ་ལ་ཡང་གསུང་བ་ཡོད་རེད་ཟེར་ད་སྤྱོད་རྒྱུད་དེ། དེ་ནང་བཞིན་ཅན་གྱི་དེ་ནི་ད་འདི་དཔེ་མཚོན་ཅིག་བརྒྱབ་པ་ཡིན་ན་དེ་ནི་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པ། རྣམ་པར་སྣང་མཛད་ཆེན་པོ་མངོན་པར་བྱང་ཆུབ་པ་མདོ་ཟེར་རྒྱུ་ཅིག་ཡོད་རེད། ད་རང་ནམ་རྒྱུན་ངེད་ཀྱི་འདི་གི་མདོ་ད་ར་དེ་རྒྱུད་སྡེ་འདི་གི་ལུང་འདྲེན་པའི་གནས་སྐབས་སུ་ཡིན་ན་རྣམ་སྣང་མངོན་བྱང་ལས་ཟེར་དེ་འདྲ་ཟེར་ནས་ལུང་འདྲེན་གྱི་ཡོད་རེད། ད་རྒྱུད་འདི་གི་ངོ་མའི་མིང་ལ་དེ་ནི་རྣམ་པར་སྣང་མཛད་ཆེན་པོ་མངོན་པར་བྱང་ཆུབ་པ་མདོ་ཟེར་རྒྱུ་ཅིག་ཡོད་རེད། ད་དེ་གི་མདོ་དེ་དེ་ནི་ད་སྤྱོད་རྒྱུད་ཀྱི་ནང་གི་དཔེ་མཚོན་ལྟ་བུ་ཅིག་ཡིན་གྱི་ཡོད་རེད། ང་ཚོ་བོད་ལ་འགྱུར་བཞག་པ་གི་དེ་ནི་སྤྱོད་རྒྱུད་ཡིན་པ་ལ་དེ་ནི་སྤྱོད་རྒྱུད་ཡིན་མིན་གྱི་རྩོད་པ་རྩ་རང་ནས་མེད་པ་གི་དེ་ནི་རྒྱུད་དེ་ལ་རྣམ་སྣང་མངོན་བྱང་གི་རྒྱུད་དེ་དང་ནི་དེ་ནི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཟེར་ས་རྡོ་དབང་བསྐུར་གྱི་རྒྱུད་ཟེར་གྱི་ཡོད་རེད། ད་ལག་ན་རྡོ་རྗེ་མངོན་པར་དབང་བསྐུར་བའི་རྒྱུད་ཟེར་གྱི་ད་དེ་གི་རྒྱུད་འདི་གཉིས་ཀ་དེ་ནི་སྤྱོད་རྒྱུད་ཡིན་མིན་གྱི་རྩོད་པ་རྩ་རང་ནས་མེད་པ་གི་དེ་ནི་སྤྱོད་རྒྱུད་ཀྱི་རྒྱུད་སྡེ་གཙོ་བོ་འདྲ་ཅིག་ཡིན་གྱི་ཡོད་རེད། དེ་རེད་ཟེར། ད་དེ་གི་ནང་ནས་ད་དཔེར་ན་ངེད་ཀྱི་རྣམ་སྣང་མངོན་བྱང་ལྟ་བུ་ཅིག་ཡིན་པ་ཡིན་ན། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་གང་དུ་མངོན་པར་རྫོགས་པར་སངས་རྒྱས་པའི་ཞིང་ཁམས། དེ་ནས་ད་འདི་རེད་དེ། གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་དེ་ནས་དུ་རུ་ཟེར་ནས་གསུངས་པ་རེད་ཟེར། སྟོན་པ་རྣམ་པར་སྣང་མཛད་ཀྱི་སྐུར་བཞེངས་ཏེ་གསུངས་པ་རེད། དེའི་ཞིང་ཁམས་པདྨ་ལྕང་ལོ་ཅན་ལ་སོགས་པའི་གནས་སུ་ཟེར། ད་འདི་སྤྱོད་རྒྱུད་དེ་ཡང་དེ་དཔེ་མཚོན་རེད་མ་གཏོགས་འདི་ཚང་མ་དེ་དེ་འདྲ་ཡིན་གྱི་ཡོད་མ་རེད། ད་འདིར་དཔེར་ན་ལག་ན་རྡོ་རྗེ་གོས་སྔོན་ཅན་གྱི་རྒྱུད་ཟེར་རྒྱུ་ཅིག་ཡོད་རེད། ད་ཕྱག་ན་རྡོ་རྗེ་ས་རྡོ་གོས་སྔོན་ཅན་གྱི་རྒྱུད་ཟེར་གྱི་འདུག་བ། ད་དེ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ནི་ལྕང་ལོ་ཅན་ལ་གསུངས་པ་ཡིན་ཟེར་རྒྱུད་རང་གི་དུ་རུ་ཟེར་དེ་ནི་གླེང་གཞི་གི་ནང་ན་དུ་རུ་ཟེར་ནས་ཡོང་གི་ཡོད་རེད། དེ་ལ་སོགས་པ་དེ་ནི་གནས་སུ་འཁོར་དཀྱིལ་འཁོར་ལ་བཀོད་པ་དང་ཟེར། འཁོར་ད་དེ་ནི་དེ་འདྲ་གི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དེ་ནི་ད་དཔེར་ན་རྣམ་སྣང་མངོན་བྱང་དུ་རུ་ཟེར་ནས་གསུངས་སྐབས་སུ་རྣམ་སྣང་མངོན་བྱང་གི་དཀྱིལ་འཁོར་གྱི་ད་དཀྱིལ་འཁོར་རང་བྱུང་ཅན་དུ་རུ་ཟེར་ནས་འདུག་བ། འོ་ད་དེ་གི་དཀྱིལ་འཁོར་ལ་བཀོད་པ་གི་ལྷ་དེ་སོགས་ཐམས་ཅད་དང་དེ་ནི་སངས་རྒྱས་སངས་རྒྱས་དཔག་ཏུ་མེད་པ་ལ་གསུངས་པ་རེད། དེའི་མཚོན་དེ་ནི་མདོར་ན་དེ་ནི་ད་དཀྱིལ་འཁོར་གྱི་གཙོ་བོ་སྐུར་བཞེངས་དེ་ནི་དེ་ནི་འཁོར་དཀྱིལ་འཁོར་ལ་བཀོད་པ་གི་ལྷ་དེ་སོགས་ཐམས་ཅད་དང་ཡིན་ཡང་སངས་རྒྱས་སངས་རྒྱས་དཔག་ཏུ་མེད་པ་ལ་གསུངས་ཡོད་རེད་ཟེར། དེ་སྤྱོད་རྒྱུད་རེད། དེ་ནས་ད་སྤྱོད་རྒྱུད་འདི་ད་ལྟ་ང་ཚོ་བོད་ལ་དེ་ནས་སྤྱོད་རྒྱུད་འདི་གི་ལག་ལེན་དེ་ཏོག་ཙམ་དུ་རུ་ཟེར་དེ་ནི་ད་ཉུང་ཉུང་འདྲ་ཅིག་ཡིན་གྱི་ཡོད་རེད། ད་སྤྱོད་རྒྱུད་ཀྱི་ལག་ལེན་དེ་ད་ལྟ་ང་ཚོ་གི་དེ་ནས་ནམ་རྒྱུན་ལག་ལེན་ཆེ་ཤོས་ཀྱི་དེ་ནས་སྨྱུང་གནས། སྨྱུང་གནས་འདི་འདྲ་ཡིན་པ་ཡིན་ན་ད་ཡིན་རྒྱུ་ད་ཟ་རྒྱུ་ཡིན་པ་དེ་ཚང་མ་གི་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཟ་རྒྱུ་ཡིན་པ་ལ་ཡང་ཅིག་ཟ་རྒྱུ་རང་རྐང་གི་ད་ཆོ་ག་གི་ལག་ལེན་མ་ཡིན་པ་ཆགས་བསྡད་ཡོད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན་ཟ་རྒྱུ་རང་རྐང་ལ་བདག་རྐྱེན་མེད་པ་དེ་མང་ཆེ་ཤོས་ཀྱི་དུ་རུ་ཟེར་ན་ཤེས་ཀྱི་ཡོད་རེད། ལྷག་པར་ང་ཚོ་བཀའ་བརྒྱུད་པ་རང་གི་སོགས་ལ་དེ་ནས་ད་འདི་གི་སི་ཏུ་པཎ་ཆེན་ཐམས་ཅད་མཁྱེན་པ་རེད། དེ་ནང་བཞིན་ཅན་གྱི་དེ་ནས་འཇང་མི་བསྐྱོད་པ་རེད། ཀརྨ་འཕྲིན་ལས་པ་རེད། དེས་མཚོན་པ་གི་དེ་ནས་འཇམ་མགོན་རིན་པོ་ཆེ་བློ་གྲོས་མཐའ་ཡས་ཚང་མ་གི་དེ་ཟ་རྒྱུ་རང་རྐང་ལ་དེ་ནས་བདག་རྐྱེན་མེད་པ་གསུང་གི་འདུག་བ། ད་ཡིན་ན་ཡང་དེ་སྤྱན་རས་ད་ལྟ་གི་ཐུགས་རྗེ་ཆེན་པོ་སྤར་མི་ལོག་ཟེར་རེད། ད་སྤྱན་རས་གཟིགས་ཀྱི་ད་ར་སྒྲུབ་ཐབས་སྨྱུང་གནས་ཀྱི་ཆོ་ག་ཡོད་རེད་བ། ད་དེ་གི་ནང་ལོགས་ལ་དེ་ནས་བདག་རྐྱེན་ཡོད་གི་ཡོད་རེད། ད་དེ་ག་རེ་རེད་ཟེར་ནས་ད་བཤད་འོང་དུས་དེ་ལ། དེ་ནས་འཇམ་མགོན་རིན་པོ་ཆེ་གིས་ད་འདི་སི་ཏུ་པཎ་ཆེན་ཐམས་ཅད་མཁྱེན་པ་གི་དགོངས་པ་ལྟར་དུ་ཟེར་ནས། ཡིན་རྒྱུ་ཟ་རྒྱུ་གི་ཆོ་ག་ཡིན་པ་ལ་སྤྱོད་རྒྱུད་ལྟར་དུ་ཉམས་སུ་ལེན་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་དེ་གསུངས་འདུག་བ། འོ་དེ་འདྲ་ཡིན་གྱི་ཡོད་རེད། དེ་ཟེར་དུས་དེ་ལ་ད་དེ་འདྲ་འདྲ་ཡིན་ན་མ་གཏོགས་དེ་ནས་དམིགས་བསལ་ཡོད་མ་རེད། ད་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ད་ལྟ་གི་སྤྱིར་བཏང་གི་རྒྱུད་སྡེ་བཞི་ཀ་གི་ཆོ་ག་དུ་རུ་ཟེར་ནས་ཡོད་རེད། ད་ད་ལྟ་དེ་ཚོ་དེ་ང་ཚོ་ལག་ལེན་གྱི་སྟེང་ནས་དུ་རུ་ཟེར་དེ་ནས་འདོན་རྒྱུ་དང་ཉམས་ལེན་ཟེར་རྒྱུ་དེ་འདྲའི་སྐོར་དེ་ཕལ་ཆེར་མེད་ལེ་ཡིན་ས་རེད་མ་གཏོགས། ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་འབུམ་གྱི་ནང་ལོགས་ལ་དེ་ནས། དཔེར་ན་ཟ་རྒྱུད་འདྲ་ན་ཟ་རྒྱུད་ཀྱི་དེ་ནས་ཐུབ་པ་དམ་ཚིག་སྲུང་འཁོར་གྱི་ཆོ་ག་ཡོད་རེད། སྤྱོད་རྒྱུད་འདྲ་ཁ་ཅིག་ལ་ལག་ན་རྡོ་རྗེ་དབང་བསྐུར་ཆོ་ག་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ཆོ་ག་ཆ་ཚང་ཡོད་རེད། ད་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ཚོ་བཤད་མ་དགོས་པ་རེད། སྤྱིར་བཏང་ང་ཚོ་རྣལ་འབྱོར་གྱི་རྒྱུད་དེ་འདྲ་ཁ་ཅིག་ར་བོད་ལ་ཏོག་ཙམ་དུ་རུ་ཟེར་ནས་ལག་ལེན་ཡོད་བསྡད་པ། ད་ལྟ་དཔེར་ན་དེ་ནས་ཀུན་རིག་རྫས་གསུངས་ནས་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ཡང་ད་ངེས་འབྱུང་སྦྱོང་རྒྱུད་ཀྱི་དུ་རུ་ཟེར་དེ་ནི་ད་འདི་ཡོད་རེད་བ། ད་དཀྱིལ་འཁོར་དེ་ཚོ་དེ་ནས་ལག་ལེན་བྱེད་འདུག་རྒྱུ་དེ་ཚོ་ཚང་མ་དེ་འདི་ནི་རྣལ་འབྱོར་རྒྱུད་ཡིན་གྱི་ཡོད་རེད། ད་རྣལ་འབྱོར་རྒྱུད་ཀྱི་ཉམས་ལེན། རྣལ་འབྱོར་རྒྱུད་ཀྱི་དེ་ནས་ཆོ་ག་དང་ལག་ལེན་དེ་ཚོ་དེ་ནས་བོད་ལ་ཏོག་ཙམ་དུ་རུ་ཟེར་ནས་ཁྱབ་ཆེན་པོ་ཡིན་གྱི་ཡོད་རེད། ད་དེ་ཁྱབ་ཆེན་པོ་ཡིན་རྒྱུ་དེ་ཡང་གཙོ་བོ་དེ་ནས་ལོ་ཆེན་རིན་ཆེན་བཟང་པོ་དང་དེ་ནས་ཀུན་མཁྱེན་བུ་སྟོན་ཆེན་པོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་རྒྱ་ཆེན་པོ་དུ་རུ་ཟེར་དེ་ནས་འཆད་པར་མཛད། དེ་ནས་དེའི་སྲིད་ཕྱོགས་ནས་དེ་ནས་ད་རྣལ་འབྱོར་རྒྱུད་དེ་ལ་དཔེ་མི་སྲིད་པ་དུ་རུ་ཟེར་ནས་བོད་རང་ལ་དེ་ནས་ཁྱབ་ཆེན་པོ་ཡོད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་རེད་ཟེར། ད་དེ་གི་རྣལ་འབྱོར་རྒྱུད་དེ་ཆོས་རྣལ་འབྱོར་རྒྱུད་ཀྱི་དེ་ནས་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་རེད་ཟེར་དུས། རྩ་རྒྱུད་དེ་ཉིད་འདུས་པ། བཤད་རྒྱུད་རྡོ་རྗེ་རྩེ་མོ། རྩ་རྒྱུད་དེ་ཉིད་འདུས་པ་དང་བཤད་རྒྱུད་རྡོ་རྗེ་རྩེ་མོ་ནི། ལོངས་སྐུ་རྣམ་སྣང་འོག་མིན་ལས་མི་གཡོ་བ། སྟོན་པ་སྤྲུལ་སྐུ་རྣམ་སྣང་གནས་རི་རབ་ཀྱི་རྩེ་མོ་གཞལ་ཡས་ཁང་སྤྲུལ་ཏེ་འཁོར་དཀྱིལ་འཁོར་ལ་བཀོད་པ་དང་སངས་རྒྱས་ས་གསུམ་དཔག་ཏུ་མེད་པ་ལ་གསུངས་ཟེར། ད་རྣལ་འབྱོར་རྒྱུད་ཀྱི་རྒྱུད་ཐམས་ཅད་ཀྱི་རྩ་བ་འདྲ་དེ་འདི་གཉིས་ཀ་ཡིན་གྱི་ཡོད་རེད། ད་རྩ་རྒྱུད་དེ་ཉིད་འདུས་པ་དང་བཤད་རྒྱུད་རྡོ་རྗེ་ཕྲེང་བ་གཉིས་ཀ་དེ། ད་འདི་ཁ་སང་གོང་དུ་ཡང་ཞུས་ཡོད། ད་འདི་རྩ་རྒྱུད་དེ་ཉིད་འདུས་པ་ཟེར་གྱི་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དེ་ཁོ་ན་ཉིད་འདུས་པ་ཐུབ་དཀའ་ཆེན་པོའི་མདོ་ཟེར་གྱི་ཅིག་ཡོད་རེད། འདི་ད་ལྟ་འགའ་གི་བཀའ་འགྱུར་གྱི་ནང་ན་ཡང་བཞུགས་བསྡད་ཡོད་རེད། ལོ་ཆེན་རིན་བཟང་གི་ཡོད་རེད། ད་འདི་དང་ཟེར། དེ་ནས་བཤད་རྒྱུད་རྡོ་རྗེ་རྩེ་མོ་རེད། བཤད་རྒྱུད་རྡོ་རྗེ་རྩེ་མོ་འདི། ད་གསང་བ་རྣལ་འབྱོར་ཆེན་པོའི་རྒྱུད་རྡོ་རྗེ་རྩེ་མོ་ཟེར་ད་ར་རྩ་རྒྱུད་དེ་ཉིད་འདུས་པ་གི་བཤད་རྒྱུད་ཡིན་གྱི་ཡོད་རེད། ད་དེ་གི་ད་རྩ་རྒྱུད་དེ་ཉིད་འདུས་པ་གི་མ་འགྲེལ་བ་འདྲ་བོ་ཅིག་རེད། ད་ང་ཚོ་དེང་སང་བཤད་ན་རྩ་རྒྱུད་ཟེར་རྒྱུ་དེ་ཁོ་རྩ་བ་འདྲ་ཅིག་ཡིན་གྱི་ཡོད་རེད། བཤད་རྒྱུད་ཟེར་རྒྱུ་དེ་དེ་གི་མ་དོན་འགྲེལ་བ་གི་འགྲེལ་བ་འདྲ་ཅིག་ཡིན་གྱི་ཡོད་རེད། ད་ཡིན་རྒྱུ་གཉིས་ཀ་རྒྱུད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་དགོས་རེད་བ། དེ་རེད། གསང་བ་རྣལ་འབྱོར་ཆེན་པོའི་རྒྱུད་རྡོ་རྗེ་རྩེ་མོ་ཟེར་རེད་འདི་ལ། དེ་ནས་འདི། ད་ག་རེ་རེད་ཟེར་དུས་དེ་ལ་ད་ལོངས་སྐུ་རྣམ་སྣང་འོག་མིན་ལས་མི་གཡོ་བ་ཟེར་དུས་དེ་ལ་ད། ས་བཅུ་རྒྱུན་གྱི་ཐ་མ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འོག་མིན་གྱི་སྟེང་ལ་ལོངས་སྤྱོད་རྫོགས་པའི་སྐུ་རུ་མངོན་པར་རྫོགས་པར་སངས་རྒྱས་དགོས་ཡོད་རེད་བ། འོག་མིན་གྱི་སྟེང་ལ་མངོན་པར་རྫོགས་པར་སངས་རྒྱས་པའི་གི་གནས་ལ། དེ་ནས་ལོངས་སྐུ་རྣམ་སྣང་འོག་མིན་ལས་མི་གཡོ་བ་ཟེར་དེ་ལྟ་བུ་གི་ལོངས་སྐུ། ལོངས་སྤྱོད་རྫོགས་པའི་སྐུ་དེ་ནི་རྣམ་པར་སྣང་མཛད་དེ་ནི་ངེས་པ་ལྔ་དང་ལྡན་པའི་གི་རྣམ་སྣང་ཅིག་ཡོད་རེད་བ། ད་དེ་གི་རྣམ་པར་སྣང་མཛད་དེ། དེ་ནི་ད་དེ་འདྲ་གི་ལོངས་སྐུ་ལས་མི་གཡོ་བཞིན་དུ་དེ་ནི་ད་ཡང་སྤྲུལ་སྐུ་རྣམ་པར་སྣང་མཛད་དུ་རུ་སོང་ནས་སྤྲུལ་བ་རེད་ཟེར། སྤྲུལ་སྐུ་རྣམ་པར་སྣང་མཛད་སྤྲུལ་དེ་ནི་སྤྲུལ་སྐུ་རྣམ་པར་སྣང་མཛད་ཀྱི་གནས་རི་རབ་ཀྱི་རྩེ་མོ་ལ་སོང་ནས་ད་རྒྱུད་གསུང་ས་གི་གནས་དེ་དེ་ནི་རི་རབ་ཀྱི་རྩེ་མོ་ལ་སོང་བ་རེད་ཟེར། དེ་ནས་གསུང་སྟངས་དེ་ག་རེ་ཟེར་གསུང་བ་རེད་ཟེར་ཏེ་གཞལ་ཡས་ཁང་སྤྲུལ་ཏེ་ཟེར། ད་ད་ལྟ་ངེད་ཀྱི་ད་འདི་ག་ཟེར་དགོས་རེད་ཅེ། ད་ར་དེ་ད་ལྷ་ཡི་དཀྱིལ་འཁོར་གྱི་དེ་ནས་གཞལ་ཡས་ཁང་ཡོད་རེད་བ། ད་གཞལ་ཡས་ཁང་དེ་ཚོ་ཐམས་ཅད་དེ་དེ་ནས་ད་མ་རྒྱུད་གསུང་གི་གནས་སྐབས་སུ་དེ་ནས་གཞལ་ཡས་ཁང་སྤྲུལ། དེ་ནས་འཁོར་ཐམས་ཅད་དཀྱིལ་འཁོར་ལ་བཀོད། དེ་ནས་དེ་ནང་བཞིན་ཅན་གྱི་དེ་འཁོར་གྱི་དཀྱིལ་འཁོར་ལ་བཀོད་པ་ལས་གཞན་པའི་གི་ནི་སངས་རྒྱས་སངས་རྒྱས་དཔག་ཏུ་མེད་པ་གསུངས་དེ་ནི་དེ་ནས་དེ་ལ་བརྟེན་དེ་ནི་ད་འཁོར་དེ་ཚོ་ཐམས་ཅད་ལ། ད་ད་ལྟ་གི་དེ་ནས་རྩ་རྒྱུད་དེ་ཉིད་འདུས་པ་དང་བཤད་རྒྱུད་རྡོ་རྗེ་རྩེ་མོ་དེ་ཚོ་དེ་གསུང་བ་རེད་ཟེར་རེད། ད་ལྟ་ད་གླེང་གཞི་གི་སྐབས་ཀྱི་དེ་ནས་ད་རྒྱུད་དེ་ཚོ་གི་གླེང་གཞི་དེ་ཚོ་དེ་ཡག་པོ་ཅིག་དུ་རུ་སོང་ན་ཤེས་གི་ཡོད་ན། ད་རྒྱུད་ཀྱི་ཁོག་དེ་ཚོ་ལ་དྲང་བོ་ཕན་གི་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན་རྒྱུད་ཀྱི་གླེང་གཞི་དེ་ཚོ་མང་ཆེ་ཤོས་དེ་ད་ལྟ་ང་ཚོས་ཉམས་ལེན་ཟེར་ནས་དེ་ནས་ཉམས་ལེན་ཟེར་བའི་གནས་སྐབས་སུ་དཀྱིལ་འཁོར་གྱི་དུ་རུ་ཟེར་དེ་ན་རྣམ་པ་དང་དཀྱིལ་འཁོར་གྱི་ད་ག་རེ་ཟེར་དགོས་རེད། འཁོར་དང་དེ་ནང་བཞིན་ཅན་གྱི་དེ་ནས་འོག་ནས་ད་རུང་མར་བཤད་ཡོང་བ་ཡིན་ན་དེ་ནས་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་སྔོན་བསགས་ལྔ་དང་བཅས་པ་དེ་ཚོ་ཚང་མ་དེ་དེ་ནས་ཁོ་གླེང་གཞི་ལ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། གླེང་གཞི་གི་སྐབས་སུ་ག་རེ་གསུང་གི་ཡོད་པ་དེ་ནི་ད་ལྟ་ང་ཚོ་གདུལ་བྱ་གི་ཉམས་ལེན་གྱི་སྐབས་སུ་ཡིན་ན་དེ་ལྟར་དུ་དུ་རུ་སོང་ནས་ཉམས་སུ་ལེན་གྱི་ཡོད་པ་དེ་འདྲ་ཡིན་གྱི་ཡོད་རེད། དེ་རྒྱུད་དེ་ལ་འདི་ན་དེ་གསུངས་པ། ཨ་ནི་གཞལ་ཡས་ཁང་དེ་ཚོ་ཐམས་ཅད་དེ་སྤྲུལ་འདི་ན་དེ་འདྲ་གསུང་གི་ཡོད། དེ་ནི་ངན་སོང་སྦྱོང་བ་ཟེར། ངན་སོང་སྦྱོང་རྒྱུད། ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་རྒྱུད་ཟེར་ནས་ད་ར་ཡོད་རེད། དེ་དང་དེ་ནི་ཀུན་རིག་ལ་སོགས་པ་གི་སྦྱོང་རྒྱུད་མཐའ་དག་ནི་ཟེར། ངན་སོང་སྦྱོང་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ནི། སྟོན་པ་སྤྲུལ་སྐུ་རྣམ་སྣང་གི་གནས་33་དགའ་བ་ཚལ་གྱི་གཞལ་ཡས་ཁང་དུ་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་ལོངས་སྐུ་ལས་ལོངས་སྐུ་རྣམ་པར་སྣང་མཛད་ལས་སྤྲུལ་སྐུ་རྣམ་པར་སྣང་མཛད་དུ་སྤྲུལ་ཏེ་ནི། དེ་ནས་གནས་དེ་དེ་ནས་33། 33་ཟེར་གྱི་དེ་ད་ལྟ་ངེད་ཀྱི་རི་རབ་ཀྱི་རྩེ་མོ་རེད་བ། རི་རབ་ཀྱི་རྩེ་མོ་གི་དེ་ནས་ལྷ་ཡི་གནས་དེ་ལ་33་གྱི་ལྷ་གནས་ཟེར་གྱི་ཡོད་རེད། དེ་ནས་དགའ་བའི་ཚལ་གྱི་གཞལ་ཡས་ཁང་དུ་འཁོར་བརྒྱ་བྱིན་ལ་སོགས་འཇིག་རྟེན་པ་དང་བྱང་ཆུབ་བྱང་སེམས་བྱེ་བ་ཕྲག་བརྒྱ་སྟོང་ལ་གསུངས་སོ། ད་འདི་ལྟར་དེ་བཞིན་གཤེགས་པ་ཐམས་ཅད་ཡང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོའི་རྟག་པ་ཟེར་གྱི། ངན་སོང་སྦྱོང་རྒྱུད་ཟེར་གྱི་དེ་དེ་ལ་རྫོགས་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་དེ་ནས་བཀའ་འགྱུར་གྱི་ནང་ན་བཞུགས་བསྡད་པ། དེ་ནས་དེ་ནང་བཞིན་ཅན་གྱི་ཡང་འདི་འགྱུར་གྱི་དབང་དུ་ཟེར་ན་སྔ་འགྱུར་རེད་དུ་ཡོད་རེད་ད། སྦྱོང་རྒྱུད་དེ་སོགས་ཐམས་ཅད་དེ་ཕལ་ཆེར་སྔ་འགྱུར་རེད་འདུག་བ། སྔ་འགྱུར་གྱི་སྐབས་སུ་བསྒྱུར་བཞག་པ། དེ་ནས་དེའི་གི་ནང་ལོགས་ལ་ད་འདི་གི་ད་ལྟ་འདི་ན་གསུངས་པ་ནང་བཞིན་ཟེར་དེ་ནི་དེའི་གི་གླེང་གཞི་དེ་འདི་ན་གསུངས་པ་ནང་བཞིན་ཟེར་དེ་ནི་དེ་འདྲ་ཟེར་ཡོང་གི་ཡོད་རེད། འདི་སྐད་བདག་གིས་ཐོས་པ་ཐོས་གྱུར་ནས། བཅོམ་ལྡན་འདས་ལྷ་ཡི་ཚོགས་ཐམས་ཅད་ཀྱིས། དགའ་བའི་ཚལ་མཆོག་ཏུ་ཡིད་དུ་འོང་བ་ན་གསུངས་དེ་ནི་དེ་ནི་འདི་གནས་དེ་ཚོ་གསུངས་དུས་དེ་དགའ་བའི་ཚལ། ད་ལྟ་གོང་དུ་ནི་དགའ་བའི་ཚལ་གྱི་གཞལ་ཡས་ཁང་དུ་གསུངས་འདུག་བ། དེ་ནས་དེ་ནང་བཞིན་ཅན་གྱི་འཁོར་བརྒྱ་བྱིན་ལ་སོགས་པ་གསུངས་རྒྱུ་དེ་ནས་བརྒྱ་བྱིན་དང་ཚངས་པ་ལ་སོགས་པ་ལྷ་དང་རིག་པ་འཛིན་པ་དང་ལྷ་ཡི་བུ་མོ་འཁོར་བྱེ་བ་ཁྲག་ཁྲིག་བརྒྱད་བརྒྱ་སྟོང་ཕྲག་དུ་མ་དང་གསུངས་དེ་ནི་ཡང་དེ་འདྲ་ཟེར་ནས་གསུངས་ཡོད་རེད། དེ་ནང་བཞིན་ཡིན་དུ་དོ་ནི་གོང་དུ་ནི་བྱང་སེམས་བྱེ་བ་ཕྲག་བརྒྱ་སྟོང་ལ་གསུངས་འདུག་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བློ་གྲོས་ཚད་མེད་པ་དང་དེ་གསུངས་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་བརྒྱད་བརྒྱད་ལ་འདི་ལྟ་སྟེ་གསུངས་དེ་ནི་དེ་ཡང་བྱང་ཆུབ་སེམས་དཔའ་དེ་སོགས་ཀྱི་མ་སྙན་སྨྲས་དེ་ནི་དེ་འདྲ་ཟེར་གསུངས་ཀྱི་ཡོད་རེད། འོ་ད་དེ་འདྲ་ཟེར་དེ་ནི་དེ་ནི་སྦྱོང་རྒྱུད་དེ་སོགས་ཐམས་ཅད་དེ་ད་33་གྱི་གནས་སུ་དགའ་བའི་ཚལ་གྱི་གཞལ་ཡས་ཁང་ལ་དེ་འདྲ་ཟེར་ནས་གསུངས་པ་རེད་ཟེར། ད་དེ་གི་ཅི་ནི་རྒྱུད་སྡེ་འོག་མ་གསུམ་དེ་ཇི་ལྟར་གསུངས་གི་ཚུལ་དེ་བཤད་པ་རེད། ད་དེ་རེ་རེ་བཞིན་དུ་དུ་རོགས་ཟེར་ན་ཡང་རྒྱུད་སྡེ་ཚང་མ་དེ་འདྲ་ཟེར་ན་ངེས་པ་ཡོད་མ་རེད། རྒྱུད་སྡེ་འོག་མ་ཐམས་ཅད་ལ་རང་རང་གི་རྒྱུད་སྡེ་རང་རང་གི་གླེང་གཞི་ལ་སྦྱར་དེ་ནི་དེ་ནི་གླེང་གཞི་གི་ནང་ན་བལྟས་པ་ཡིན་ན་ཡང་ཅིག་མི་འདྲ་བ་དུ་རོགས་ཟེར་ན་ད་རྒྱུད་རང་རང་གསུང་ས་དུ་རོགས་ཟེར་ན་གསུང་ས་གི་གནས་དང་འཁོར་ལ་སོགས་པ་དེ་འདྲ་གི་ཁྱད་པར་ཡོད་བསྡད་པ་རེད་ཟེར། ད་རྣལ་འབྱོར་བླ་མེད་རེད། ད་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་འདི་ང་ཚོ་བོད་ལ་དཔེ་མི་སྲིད་པ་གི་དེ་ནི་དར་ཁྱབ་ཆེན་པོ་ཡིན་གི་ཡོད་རེད། ས་དགེ་བཀའ་རྙིང་ག་རེ་ཡིན་ན་ཚང་མ་དེ་དེ་ནི་གཙོ་བོ་ཉམས་སུ་ལེན་རྒྱུ་གི་དེ་ནི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་ཚང་མ་དེ་བླ་མེད་ཀྱི་རྒྱུད་སྡེ་རྐྱང་རྐྱང་ཡིན་གི་ཡོད་རེད་ད། དེ་འདྲ་རེད། ང་ཚོ་བཀའ་བརྒྱུད་པ་ཀརྨ་ཀམ་ཚང་སྒྲུབ་བརྒྱུད་ཀརྨ་ཀམ་ཚང་རང་ལ་མཚོན་པ་ཡིན་ན་དེ་ནི་ནག་རྒྱ་ཕག་གསུམ་ཟེར་ནས་བཤད་གི་འདུག་བ། ནག་ཟེར་དེ་ད་མགོན་པོ་བེར་ནག་ཅན་ནི་མགོན་པོ་བེར་ནག་ཅན་དེ་དེ་ནི་བླ་མེད་ཀྱི་རྒྱུད་སྡེ་གི་བླ་མེད་ཀྱི་རྒྱུད་སྡེ་ལ་གཏོགས་ནས་དུ་རོགས་ཟེར་ནས་བཤད་གི་ཡོད་རེད། ད་དཔེར་ན་མགོན་པོ་དེ་ནི་གུར་ལ་བརྟེན་དེ་ནི་གུར་རིགས་འདུས་རྫས་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་ད་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེ་རྐྱང་རྐྱང་གི་ནང་ནས་མར་རྒྱུད་སྡེ་གི་ཁོངས་གཏོགས་དེ་ནི་དེ་འདྲ་ཟེར་ཡོང་གི་ཡོད་རེད། ད་མགོན་པོ་འདྲ་འགའ་ཅིག་ར་དེ་ནི་དེ་མ་ཟད་ནི་གི་མགོན་པོ་ལ་དམིགས་བསལ་གྱི་དུ་རོགས་ཟེར་དེ་ནི་ད་བསྐྱེད་རིམ་ད་ཡོད་པ་བཤད་མ་དགོས་པ་རེད། དེ་མགོན་པོ་གི་རྫོགས་རིམ་དུ་རོགས་ཟེར་ནས་ཀློང་གསལ་གྱི་བརྒྱུད་པ་དེ་ཚོ་ཐམས་ཅད་ཚང་མ་དེ་བསྐྱེད་རྫོགས་བླ་མེད་རྐྱང་རྐྱང་གི་དུ་རོགས་ཟེར་ནས་ཉམས་ལེན་ཡིན་གྱི་ཡོད་རེད། དེ་ནི་དེ་མ་ཡིན་པ་གི་ད་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་ཡིན་ན་རེད། དེ་ནང་བཞིན་ཅན་གྱི་ཕག་མོ་ཡིན་ན་རེད། བདེ་མཆོག་ཡིན་ན་རེད། ཚང་མ་དེ་དེ་ནི་བླ་མེད་ཀྱི་རྒྱུད་སྡེ་རྐྱང་རྐྱང་གི་ཉམས་ལེན་ཡིན་གྱི་ཡོད་རེད། ད་དེའི་མཚོན་པ་གི་མདོར་ན་དེ་ནི་བླ་མེད་ཀྱི་རྒྱུད་སྡེ་ས་དགེ་བཀའ་རྙིང་སུ་ཡིན་ན་གཙོ་བོ་གི་ཉམས་ལེན་དེ་ཚོ་ཆ་ཚང་དེ་བླ་མེད་རྒྱུད་སྡེ་རྐྱང་རྐྱང་དེ་འདྲ་ཟེར་ནས་ཡིན་གྱི་ཡོད་རེད། ད་འདི་ནི་མ་བཤད་དུས་བླ་མེད་ཀྱི་རྒྱུད་སྡེ་ཁ་ཤས་ཅིག་དུ་རོགས་ཟེར་དེ་ནི་མ་གསུང་སྟངས་དེ་བཤད་ཀྱི་འདུག་གཉིས་མེད་དུས་ཀྱི་འཁོར་ལོ་ནི། ད་བླ་མེད་ཀྱི་རྒྱུད་སྡེ་དེ་ལ་ནམ་རྒྱུན་ད་ང་ཚོ་དབྱེ་བ་ཟེར་དུས་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་ཟེར་ནས་བཤད་ཀྱི་ཡོད་རེད། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་ཟེར་ནས་བཤད་ཡོང་དུས་དེ་ལ་ད། ད་ཁ་ཤས་ཀྱིས་བཤད་ན་ཕ་རྒྱུད་གསང་བ་འདུས་པ། མ་རྒྱུད་བདེ་མཆོག་འཁོར་ལོ། གཉིས་མེད་ཀྱེ་རྡོ་རྗེ་ཟེར། ད་དེ་འདྲ་ཟེར་ནས་བཤད་རྒྱུ་དང་། ཡང་ཁ་ཤས་ཀྱིས་བཤད་ན་ཕ་རྒྱུད་དེ་ནི་གསང་འདུས། མ་རྒྱུད་བདེ་མཆོག་དེ་ནི་གཉིས་མེད་དུས་ཀྱི་འཁོར་ལོ་ཟེར། ད་དེ་འདྲ་ཟེར་ནས་བཤད་རྒྱུ་འདྲ་འདྲ་དེ་འདྲ་ཟེར་ནས་བཤད་པ་ཡོད་རེད། ད་བཀའ་བརྒྱུད་པ་རང་གི་ལུང་འདྲེན་ཁ་ཅིག་ར་དེ་ནི་བླ་མ་མར་པ་གི་དུ་རོགས་ཟེར་ན་མགུར་གཅིག་གི་ནང་ན་དེ་ནི་ཕ་རྒྱུད་གསང་བ་འདུས་པ་ཐོབ། མ་རྒྱུད་མ་ཧཱ་མ་ཡ་ཐོབ། སྙིང་པོ་བདེ་མཆོག་སྙིང་པོ་དགྱེས་པ་རྡོ་རྗེ་ཐོབ། ཡང་སྙིང་བདེ་མཆོག་འཁོར་ལོ་ཐོབ་ཟེར་དེ་ནི་ཡོད། རྒྱ་གར་ནས་དུ་རོགས་ཟེར་ནི་ད་རྒྱུད་སྡེ་དེ་ཚོ་མར་ཞུ་ས་གི་དུ་རོགས་ཟེར་ནི་མགུར་གསུངས་འོང་དུས་དེ་ལ་དེ་འདྲ་གསུངས་ཡོད་རེད། ཕ་རྒྱུད་གསང་བ་འདུས་པ་ཐོབ་ཟེར། ད་གསང་འདུས་ལ་དུ་རོགས་ཟེར་ནི་ཕ་རྒྱུད་གསུངས་འདུག་བ། མ་རྒྱུད་མ་ཧཱ་མ་ཡ་ཐོབ་གསུངས་ནས་མ་ཧཱ་མ་ཡ་དེ་ལ་དེ་ནི་མ་རྒྱུད་ཟེར་ནས་གསུངས་ཡོད་རེད། སྙིང་པོ་དགྱེས་པ་རྡོ་རྗེ་ཐོབ་ཟེར་དེ་ནི་དགྱེས་རྡོར་དེ་ཡིན་རྒྱུ་མ་རྒྱུད་ཡིན་དགོས་ཡོད་རེད་དེ། དགྱེས་རྡོར་དེ་ལ་དེ་ནི་སྙིང་པོ་དགྱེས་པ་རྡོ་རྗེ་ཟེར། ཡང་སྙིང་འཁོར་ལོ་བདེ་མཆོག་ཐོབ་ཟེར། བདེ་མཆོག་དེ་ཡིན་རྒྱུ་མ་རྒྱུད་ཀྱི་རྒྱུད་དེ་ཡིན་དགོས་ཡོད་རེད་དེ། ཡིན་ན་ཡང་ད་དེ་ལ་ཡང་སྙིང་ཟེར་དེ་ནི་དེ་ནི་དེ་འདྲ་ཟེར་ནས་གསུང་གི་ཡོད་རེད། ད་དེ་གི་རྗེས་སུ་འབྲངས་དེ་ནི་ཡང་ཅིག་ང་ཚོ་བཀའ་བརྒྱུད་ཀྱི་སོགས་དེ་སོགས་ཐམས་ཅད་ཀྱི་ད་དེ་ནི་ཕ་རྒྱུད་གསང་འདུས། མ་རྒྱུད་མ་ཡ། དེ་ནི་སྙིང་པོ་དགྱེས་རྡོར། ཡང་སྙིང་འཁོར་ལོ་བདེ་མཆོག་ཟེར་ད་དེ་འདྲ་ཟེར་ནས་བཤད་པ་ཡང་ཡོད་གི་ཡོད་རེད། དེ་ནས་ཡང་དེའི་རྗེས་སུ་དེ་ནས་དུས་འཁོར་དེ་འདྲ་ཡིན་ན། ཡང་དུས་འཁོར་དེ་དེ་ནས་བོད་ལ་དར་ཁྱབ་ཆེན་པོ་སོང་བ་རེད། དེ་ཡིན་དུས་དེ་ནས་རྒྱལ་དབང་མི་བསྐྱོད་པ་གི་ད་ལྟ་ད་ར་སྐུ་གསུམ་སྐུ་བཞི་ངོ་སྤྲོད་དེ་ཚོ་ནང་ལོགས་ལ་ཡང་དེ་ནས་གཉིས་མེད་དུས་ཀྱི་འཁོར་ལོ་ཟེར་ནས་གསུང་གི་ཡོད་རེད། ད་དེ་འདྲ་ཟེར་དུས་དེ་ནས་གཉིས་མེད་དུས་ཀྱི་འཁོར་ལོ་ཟེར་འདི་ནས་ད་རྒྱུད་དེ་ཕ་རྒྱུད་མ་རྒྱུད་དེ་ཚོ་དོན་དག་ཐམས་ཅད་དེ་འོག་ནས་ད་བཤད་ཡོང་ཡོད་རེད། ད་གཉིས་མེད་དུས་ཀྱི་འཁོར་ལོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲ་ཟེར་ནས་གསུངས་པ་རེད་ཟེར་དུས། སྟོན་པ་སངས་རྒྱས་པའི་ཚུལ་བསྟན་པའི་ནག་པོ་ཉ་ལ་ཟེར། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་དུ་བདེ་བ་ཆེན་པོའི་གནས་དཀྱིལ་འཁོར་ཆེན་པོ་སྤྲུལ་ཏེ། སྟོན་པ་དཔལ་དུས་ཀྱི་འཁོར་ལོའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་དཀྱིལ་འཁོར་ལ་བཀོད་པའི་འཁོར་རྣམས་དང་། ཞི་བ་པོ་རྒྱལ་པོ་ཟླ་བཟང་དང་། གཞན་ཡང་རྒྱལ་པོ་96་སོགས་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ལ་རྩ་བའི་རྒྱུད་སྟོང་ཕྲག་12་པ་གསུངས། ད་འདི་བཤད་སྟངས་མི་འདྲ་བ་དེ་ཙམ་ཡོང་གི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ནག་པོ་ཉ་ལ་གསུངས་པ་དེ་དེ་ནས་རྒྱུད་རང་གི་ནང་ན་གསལ་ཁ་ཡོད་རེད་ད། འདི་གསུང་བ་གི་ཟླ་བ་དེ་དེ་ནས་ནག་པོ་གི་ཉ་ལ་གསུང་གི་ཡོད་པ་དེ། དེ་ནས་རྒྱུད་རང་གི་ནང་ན་དུ་རོགས་ཟེར་དེ་ནས་གསལ་ཁ་ཡོད་པ་རེད། དེ་ཡོད་པའི་རྒྱུ་མཚན་གྱིས་དེ་ནས་ད་འདི་གསུང་བ་གི་ཟླ་བ་དེ་ནག་པ་ཟླ་བ་གི་ཉ་ལ་གསུང་བ་དེ་ཚང་མ་རྩོད་པ་མེད་པ་རེད་དེ་ཡོད་རེད། ད་ནག་པ་ཟླ་བ་ཟེར་རྒྱུ་དེ་ག་རེ་ཡིན་གི་ཡོད་རེད་ཟེར་དུས་དེ་ལ་ད། ནག་པ་ཟླ་བ་ཟེར་རྒྱུ་དེ་བོད་ཟླ་གསུམ་པ་རེད་ད། ད་ལྟ་ང་ཚོ་གི་བོད་ཟླ་གི་དབང་དུ་བྱས་ན་བོད་ཟླ་གསུམ་པ། བོད་ཟླ་གསུམ་པ་གི་ཉ་ལ་གསུང་བ་རེད་ཟེར་ཏེ། ད་ཉ་ཟེར་ན་15་རེད་བ། ད་དེ་ལ་དུས་ནི་དུས་འཁོར་གསུང་བ་དེ་ཚང་མ་མཐུན་པ་རེད། ད་འོ་ན་དེ་ནི་དེ་ཡིན། ལོ་གི་དབང་དུ་བྱས་ན་ག་རེ་ལ་གསུང་བ་རེད་ཟེར་དུས་དེ་ལ་ད་དེ་འགྲིག་གི་ཡོད་མ་རེད། ད་ལོ་ལ་གསལ་ཁ་ཡོད་མ་རེད་བ། མེད་དུས་དེ་ལ་དེ་ནི་ད་འདི་གི་བཤད་སྟངས་དེ་ལ་དེ་ནི་ག་རེ་གསུངས་འདུག་ཟེར་ན། དེ་ནི་ཀུན་མཁྱེན་བུ་སྟོན་ཆེན་པོ་རྗེས་འབྲང་དུ་བཅས་པ་ཐམས་ཅད་ཀྱིས་བཤད་དུས་དེ་ལ། འདི་གི་དེ་ནི་ནག་པོ་ཉ་ཟེར་གྱི་སྟོན་པ་སངས་རྒྱས་པ་གི་ས་ལོ་ལ་དུ་རོགས་ཟེར་ནས་གསུངས་པ་རེད། སྟོན་པ་སངས་རྒྱས་ནས་ཟླ་བ་12་འགྲོ་བ་གི་དེ་ནི་ནག་པོ་ཉ་ལ་གསུངས་པ་རེད་ཟེར་དེ་བཤད་གི་ཡོད་རེད། ད་འདི་ན་ཕལ་ཆེར་དེ་གི་བཟོ་སྟངས་འདྲ་ཅིག་གསུང་གི་འདུག་བསམ་གྱི་འདྲ་ཅིག་འདུག་བ། སྟོན་པ་སངས་རྒྱས་པའི་ཚུལ་བསྟན་ནས་ནག་པོ་ཉ་ལ་ཟེར། ད་ཕལ་ཆེར་དེ་ལ་གསུང་གི་ཨེ་ཡོད་བསམ་གྱི་འདྲ་ཅིག་འདུག་དེ་དུས་དེ་ལ་ད་ག་རེ་རེད་ཟེར་ན། སྟོན་པ་སངས་རྒྱས་པའི་གི་དེ་ནི་དུས་ཚོད་དེ་ ས་ག་ཟླ་བ་15་ལ་མངོན་པར་རྫོགས་པར་སངས་རྒྱས་པ་དེ་ད་བཤད་གི་ཡོད་རེད་བ། ད་ས་ག་ཟླ་བ་དེ་ད་ལྟ་ང་ཚོ་བོད་ཟླ་བཞི་པ་རེད་བ། བོད་ཟླ་བཞི་པའི་15་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཟླ་བ་12་འགྲོ་བའི་ནག་པ་ཟླ་བའི་ཚེས་15་ལ། དེ་ནས་འདི་གི་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ་དུས་ཀྱི་འཁོར་ལོ་གསུངས་པ་རེད་ཟེར། ད་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ད་ཀུན་མཁྱེན་བུ་སྟོན་ཆེན་པོ་གིས་ད་རྗེས་འབྲང་དང་བཅས་པ་ཐམས་ཅད་ཕལ་ཆེར་གྱིས་དེ་འདྲ་གསུངས་ཡོད་རེད། ཡང་ཕུག་ལུགས་པ་ལ་སོགས་པ་དེ་འདྲའི་ཁ་ཤས་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་འདི་ནག་པ་ཉ་དེ་དེ་འདྲ་ཟེར་ནས་བཤད་དུས་འགྲིག་གི་མི་འདུག་ཟེར་གི་ཡོད་རེད། ད་འགྲིག་གི་མི་འདུག་ཟེར་གི་ཡོད་རེད། ད་དུས་འཁོར་རང་གི་ནང་ནས་དེ་ནས་རྩིས་དེ་ཚོ་མང་པོ་རྒྱག་གི་ཡོད་རེད་བ། ད་རྩིས་ལོག་རྒྱག་དེ་ནས་ལོ་གྲངས་དེ་ཚོ་རྩིས་ལོག་རྒྱག་དུས་དེ་འགྲིག་གི་མི་འདུག་ཟེར་གི་ཡོད་རེད། ད་མི་འགྲིག་འདུག་དེ་ལ་དེ་ནས་ནམ་གསུངས་པ་རེད་ཟེར་དུས། སྟོན་པ་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་སྐུ་མྱ་ངན་ལས་འདས་གི་ཡོད་རེད་བ། ད་མྱ་ངན་ལས་འདས་པའི་སྔ་ལོ་མོ་དེ་ལ་གསུངས་འདུག་ཟེར་ད་དེ་བཤད་གི་ཡོད་རེད་ད། མྱ་ངན་ལས་འདས་པའི་སྔ་ལོ་གི་དེ་ནས་ནག་པ་ཟླ་བ་ལ་གསུངས། དེ་ནས་དེ་གི་ཕྱི་ལོ་གི་ས་ག་ཟླ་བ་ལ་དེ་ནས་སྐུ་མྱ་ངན་ལས་འདས་པ་རེད་ཟེར་ད་དེ་འདྲ་ཟེར་ནས་བཤད་སྟངས་བྱས་ཡོད་རེད། ད་ང་ཚོ་བཀའ་བརྒྱུད་ཀྱི་གསུང་སྒྲ་ན་གྲགས་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་ནས་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་གི་དུ་རུ་ཟེར་ནས་བཞེད་པ་དེ་ཡིན་གྱི་ཡོད་རེད་ད། སྤྱིར་བཏང་ནས་དེ་ནས་རྒྱུད་སྡེ་སྤྱི་ལ་དེ་ནས་ང་ཚོ་བཀའ་བརྒྱུད་ཀྱི་གསུང་སྒྲ་ན་ད་ཤིན་ཏུ་གྲགས་ཆེ་བ་གི་དེ་ནས་མཁས་པ་དེ་ཀུན་མཁྱེན་བུ་རམ་རྣམ་གཉིས་ཟེར། དེ་ནས་དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་དང་དེ་ནས་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ། ད་འདི་གཉིས་དེ་དེ་ནས་རྒྱུད་སྡེ་གི་ནང་གི་ད་ཅིག་དཔེ་མི་སྲིད་པ་གི་དེ་ནས་རྒྱུད་སྡེ་མཁས་པ་ཆེན་པོ་དེ་ནས་ཀུན་མཁྱེན་བུ་རམ་གཉིས་གསུངས། དེ་ནས་ད་འཇམ་དབྱངས་མི་བསྐྱོད་པ་གི་གསུང་ནང་ན་དེ་འབྱུང་གི་ཡོད་རེད། ད་ཀུན་མཁྱེན་བུ་རམ་གཉིས་ཟེར་དེ་ནས་ཡོང་གི་ཡོད་རེད། ད་དེ་ཀུན་མཁྱེན་བུ་རམ་གཉིས་ཀྱི་ནང་གི་དེ་ནས་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་ལྟར་དུ་ཟེར་བ་ཡིན་ན། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་སྐུ་མྱ་ངན་ལས་འདས་པའི་སྔ་ལོ་ལ་གསུངས་པ་རེད་ཟེར་ན་ད་རུང་འགྲིག་གི་མི་འདུག་གསུང་གི་ཡོད་རེད་ད། དེ་འགྲིག་གི་མི་འདུག་ད་དེ་ཚོའི་སྐོར་དེ་དེ་རུ་ཟེར་དེ་ནི་ད་ཞིབ་མོ་ཟེར་བཤད་ཡོད་རེད་དེ། ད་དེ་ཚོ་འདི་ནས་བཤད་མ་ཡིན་མི་འདུག་གང་ལྟར་དེ་ནས་རྗེས་མ་གཞན་གྱི་ནང་ནས་དེ་རུ་སོང་ནས་ཤེས་དགོས་རེད། དུས་འཁོར་གྱི་སྐོར་དེ་ཚོ་ཐམས་ཅད་བཤད་དུས་ད་དེའི་ནང་ན་ཡོད་རེད། ད་འོ་ན་དེ་ནས་ནམ་གསུངས་པ་རེད་ཟེར་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁ་མ་གི་སྔ་མ་ཟླ་བ་ལ་གསུངས་པ་རེད་ཟེར་དེ་བཤད་གི་ཡོད་རེད་ད། སྟོན་པ་མྱ་ངན་ལས་འདས་པའི་གི་ཟླ་བ། སྟོན་པ་མྱ་ངན་ལས་འདས་པའི་དུས་ཆེན་དེ་ཡང་ས་ག་ཟླ་བ་15་ལ་བཤད་གི་ཡོད་རེད་པ་ད། ས་ག་ཟླ་བ་15་ལ་བཤད་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་བོད་ཟླ་བཞི་པ་གི་དུ་རུ་སོ་དེ་15་རེད་དེ་ཡོད་རེད་པ། ནག་པ་ཟླ་བ་དེ་བོད་ཟླ་གསུམ་པ་གི་15་ཡིན་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་ཁ་མ་གི་དེ་ནས་ཟླ་བ། ད་ལྟ་དེ་ད་བོད་ཟླ་གསུམ་པ་གི་ཚེས་15་དེ་གི་ཉི་མ་དེ་ལ། དེ་ནས་ད་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ། དེ་ནས་འདི་གི་དུས་འཁོར་གསུངས་པ་རེད་ཟེར། ད་དེ་ལ་དུས་འཁོར་གསུངས་དེ་ནས་དེ་ནས་དེའི་གི་ཟླ་བ་གི་སུ་མི་ཟླ་བ། དེ་ནས་ཟླ་བ་གཅིག་འགྲོ་བ་གི་དེ་ནས་ད་ཟླ་བ་བཞི་པ་གི་ཚེས་15་དེ་ས་ག་ཟླ་བ་15་རེད་བ། དེའི་སྐབས་སུ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པ་རེད་ཟེར་དེ་ནས་ད་དེ་འདྲ་བཤད་གི་ཡོད་རེད། ད་འདི་འཇམ་དབྱངས་མི་བསྐྱོད་པ་དང་དེ་ནང་བཞིན་ཅན་གི་དེ་ནས་མཚུར་ཕུ་འཇམ་དབྱངས་ཆེན་མོ། དེ་ནང་བཞིན་ཅན་གྱི་དེ་ནས་དཔའ་བོ་གཙུག་ལག་ཕྲེང་བ། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་སོགས་པ་དེ་ནས་ད་ལྟ་ད་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་དུ་རུ་ཟེར་དེ་ནས་མཁས་པ་ཐམས་ཅད་ན་ཚང་མ་གཅིག་གྱུར་གྱི་དུ་རུ་ཟེར་ནས་དེ་འདྲ་གསུངས་འདུག་དེ་རེད་ཟེར། ད་འདིའི་ནང་ན་དེ་ཐག་ཆོད་པོ་ཅིག་གི་ཁ་གསལ་པོ་ཅིག་གསུངས་མི་འདུག་དེ་ད་གོང་ནས་མར་གསུང་སྟངས་དེ་ལྟ་དགོས་ན་ཕལ་ཆེར་ཀུན་མཁྱེན་བུ་སྟོན་ཆེན་པོ་གི་གསུང་སྟངས་ལྟ་ཅིག་གསུང་ས་ཨེ་རེད་བསམ་གྱི་འདྲ་ཅིག་གསུངས་འདུག་བ། དེ་རེད། དེ་ནས་ཕ་རྒྱུད་གསང་བ་འདུས་པ་ནི་ཟེར། ད་གསང་འདུས་ག་འདྲ་ཟེར་གསུངས་པ་རེད་ཟེར་དུས། ད་གསང་འདུས་དེ་གསུང་སྟངས་དེ་ཏོག་ཙམ་འདྲ། ད་ག་འདྲ་ཟེར་གསུངས་པ་རེད་ཟེར་དུས་གསུང་སྟངས་དེ་ད་ཏོག་ཙམ་མི་འདྲ་བ་ཡོད་རེད་ཟེར། ད་གསང་བ་འདུས་པ་དེ་ང་ཚོ་བོད་ལ་ཡང་ན་ད་དར་ཁྱབ་ཆེ་པོ་རེད། ད་གསང་བ་འདུས་པ་འདི་དེ་ནས་གསང་འདུས་བོད་ལ་དུ་རུ་ཟེར་དེ་ནི་སྐད་གྲགས་ཆེ་ཤོས་ཀྱི་དུ་རུ་ཟེར་ནི་གསང་བ་འདུས་པ་གི་ལུགས་གཉིས་ཡོད་ཟེར་ནས་བཤད་གི་ཡོད་རེད། ལུགས་གཉིས་དེ་ག་རེ་རེད་ཟེར་དུས་མར་ལུགས་དང་འགོས་ལུགས་ཟེར་དེ་ནི། ད་གསང་འདུས་མར་ལུགས་ཟེར་དེ་ནི་ད་བླ་མ་མར་པ་ནས་མར་བརྒྱུད་ཡོང་བ་གི་དེ་ནི་གསང་བ་འདུས་པ་མར་ལུགས་ཟེར་དེ་ནི། ད་ལྟ་ང་ཚོ་དགེ་ལུགས་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་ནི་གསང་བདེ་འཇིགས་གསུམ་ཟེར་དེ་ནི། ད་གསང་འདུས་དང་བདེ་མཆོག་དང་འཇིགས་བྱེད་གསུམ་དེ་ཁོ་ཚོ་དེ་ནི་རྒྱུད་སྡེ་གི་ཉམས་ལེན་ཐམས་ཅད་ཀྱི་ནང་ནས་དེ་ནི་གཙོ་བོར་བརྩི་གི་ཡོད་རེད། དེ་གི་ནང་ནས་གསང་བ་འདུས་པ་དེ་མར་ལུགས་ཀྱི་གསང་འདུས་ཡིན་གི་ཡོད་རེད། དེ་ནང་བཞིན་ཅན་གྱི་འགོས་ལུགས་ཟེར་དེ་ནི་དེ་ནི་འགོས་ལོ་ཙཱ་བ་ཁོག་པ་ལྷེབ་རྩེ་ཟེར་གྱི་ཅིག་འདུག་བ། འགོས་ལོ་ཙཱ་བ་ཁོག་པ་ལྷེབ་རྩེ་ཟེར་གྱི་དེ་ད་འདི་གི་བླ་མ་མར་པ་དང་དུས་མཉམ་ཡིན་གི་ཡོད་རེད། ད་བླ་མ་མར་པ་དང་དུས་མཉམ་ཡིན་གི་ཡོད་པ་ཙམ་དུ་མ་ཟད་རྣམ་པ་གཉིས་ཀ་གི་དུ་རུ་ཟེར་དེ་ནི་ད་སྒྲ་སློབ་ས་ཟེར་ན་ཆོག་གི་འདུག་ལེགས་སྦྱར་སྐད་སློབ་ས་དེ་དེ་ནི་འདི་གི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དེ་ཡིན་གི་ཡོད་རེད། དེ་གི་སྐུ་མདུན་ནས་གཉིས་ཀ་གི་དུ་རུ་ཟེར་ནས་མཉམ་དུ་ལོ་ཙཱ་བསླབ། དེ་ནས་གཉིས་ཀ་རྒྱ་གར་ཕེབས། དེ་ནི་དེ་འདྲ་ཟེར་དེ་ནི་ཕྱིས་སུ་དེ་ནི་གཉིས་ཀ་ལོ་ཙཱ་བ་ཆེ་པོ་ལ་འབྱོར་དེ་ནི་དེ་འདྲ་ཡོང་བ་རེད། ད་དེ་གི་བརྒྱུད་པ་དེ་གཉིས་ཀྱི་བརྒྱུད་པ་ལ་བརྟེན་དེ་ནི་དེ་ནི་ང་ཚོ་བོད་ལ་ད་མར་འགོས་གཉིས་ཀྱི་ལུགས་ཀྱི་དེ་ནི་གསང་བ་འདུས་པ་དེ་དེང་སང་ཡིན་ན་ཡང་ཧ་ཅང་དར་ཁྱབ་ཆེན་པོ་ཡོད་པ་དེ་འདྲ་ཡིན་གི་ཡོད་རེད། ད་དེ་གི་རྒྱུད་གསང་བ་འདུས་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་རེད་ཟེར་དུས། པཎྜི་ཏ་ཨ་ལང་ཀ་ཀ་ལ་ཤེས་ཟེར། སྟོན་པ་ནམ་ཞིག་ན་སངས་རྒྱས་པའི་ཐོ་རངས་བདུད་བཏུལ་ཏེ་དགའ་ལྡན་དུ་སོན། དེ་ནས་སྐུ་ཡི་འབྱུང་བ་ཆེན་པོ་ལས་གཞལ་ཡས་ཁང་སྤྲུལ། ཕུང་ཁམས་གསུམ་ལས་དཀྱིལ་འཁོར་ལ་བཀོད་པའི་ལྷ་རྣམས་སྤྲུལ་ཏེ། འཁོར་ནམ་མཁས་ཁྱབ་པས་བཅོམ་ལྡན་འདས་ལ་གསོལ་བ་བཏབ་ནས་འདོད་ཆགས་ཀྱིས་རྗེས་སུ་བཟུང་བའི་ཕྱིར་དུ་དཔལ་གསང་བ་འདུས་པ་གསུང་བར་བཞེད་ཅིང་ཟེར། ད་འདི་པཎྜི་ཏ་ཨ་ལང་ཀ་ཀ་ལ་ཤེས་ཟེར་གྱི་འདི་གིས་གསུངས་པ་རེད། ད་འདི་གི་དེ་ནི་ད་ར། གསང་འདུས་ཀྱི་དེ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བའི་འགྲེལ་བ་ཡོད་རེད། ད་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་འགྲེལ་བ་ཟབ་མོའི་དོན་གྱི་འགྲེལ་བ་ཟེར་གྱི་ཅིག་ད་འདི་པཎྜི་ཏ་ཨ་ལང་ཀ་ཀ་ལ་ཤ་གིས་གསུངས། ད་འདི་ད་ལྟ་ང་གི་སྡེ་དགེ་བསྟན་འགྱུར་གི་ནང་ན་ཡོད་རེད། ད་དེའི་གི་ནང་ན་དེ་ནས་ག་རེ་གསུངས་འདུག་ཟེར་ན། བཅོམ་ལྡན་འདས་ཤཱཀྱ་སེང་གེས་སྔོན་བཅོམ་ལྡན་འདས་རྣམས་ཀྱིས་བསྟན་པའི་མན་ངག་གི་དབང་པོ་རྣོན་པོ་ཉིད་ཀྱིས་ཟེར། མངོན་དུ་མཛད་ནས་ནམ་ཚེ་ན་མངོན་པར་རྫོགས་པར་སངས་རྒྱས་ཏེ་ཟེར། ད་གསུངས་འདུག་བ། གོང་དུ་ནམ་ཚེ་ལ་སངས་རྒྱས་ཟེར། ཐོ་རངས་ཀྱི་དུས་སུ་བདུད་བཅོམ་པར་མཛད་ནས་དགའ་ལྡན་གྱི་གནས་སུ་གཤེགས་ཏེ་ཟེར། ཐོ་རངས་ལ་དོ་རོགས་ཟེར་ན་བདུད་བཅོམ་སྟེ་དགའ་ལྡན་གྱི་གནས་སུ་སོང་ནི་རེད་ཟེར་གསུངས་འདུག་ཟེར། དེ་རེད། རང་གི་སྐུ་འབྱུང་བ་ཆེན་པོ་ལ་སོགས་པ་རྣམས་ལས་རིན་པོ་ཆེ་སྣ་བདུན་ལས་བྱས་པའི་གཞལ་ཡས་ཁང་སྤྲུལ་སོ་ཟེར། ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་དེ་ནས་དེ་ནས་རང་ཉིད་ཀྱི་དེ་ནས་སྐུ་ལུས་ཀྱི་འབྱུང་བ་ཆེན་པོ་རྣམས་ལས་དེ་ནས་ས་ཡི་གཞལ་ཡས་ཁང་སྤྲུལ་བ་རེད། ཉིད་ཀྱི་ཕུང་པོ་ལྔ་རྣམས་ལས་དེ་བཞིན་གཤེགས་པ་ལྔ་རྣམས་དང་། ས་ལ་སོགས་པའི་ཁམས་རྣམས་ལས་སྤྱན་མ་ལ་སོགས་པ་ལྷན་ཅིག་སྦྱོར་མ་བཞི་དང་ཟེར། ད་སྐུ་ལུས་ཀྱི་དེ་ནས་ད་འདི་གི་ཕུང་པོ་ལྔ་གི་ནང་ནས་གཟུགས་ཀྱི་ཕུང་པོ་ལས་རྣམ་པར་སྣང་མཛད། ཚོར་བའི་ཕུང་པོ་ལས་རིན་ཆེན་འབྱུང་ལྡན་ལ་སོགས་པ་དེ་ཚོ་སྤྲུལ། དེ་ནས་ད་དཀྱིལ་འཁོར་གྱི་ལྷ་དེ་ཚོ་སྤྲུལ་ཡོང་བ་རེད་ཟེར། དེ་ནས་ལུས་ཀྱི་དེ་ནས་འབྱུང་བ་ཆེན་པོ་བཞི་ལས་དེ་ནས་སངས་རྒྱས་སྤྱན་མ་ལ་སོགས་པ་གི་དེ་ནས་ཡུམ་བཞི་དེ་རོགས་ཟེར་ནས་སྤྲུལ་བ་དང་། མིག་ལ་སོགས་པ་དྲུག་དང་ཡན་ལག་གི་ཚོགས་ཐམས་ཅད་དང་བརྒྱུད་པ་དང་བཅས་པ་ཐམས་ཅད་ལས་ཇི་ལྟར་སྲིད་པ་གཟུགས་རྡོ་རྗེ་མ་ལ་སོགས་པ་ལྔ་དང་བྱང་ཆུབ་སེམས་དཔའ་བརྒྱད་རྣམས་དང་ཟེར། དེ་ནས་བྱང་ཆུབ་སེམས་དཔའ་ལྔ་དང་བྱང་ཆུབ་སེམས་དཔའ་བརྒྱད་དེ་ཚོ་ཐམས་ཅད་དེ་ད་ལུས་ཀྱི་དེ་ནས་མིག་སོགས་དབང་པོ་དང་དེ་ནས་དེ་ནང་བཞིན་ཅན་གྱི་ཡན་ལག་གི་ཚོགས་དེ་ཚོ་ཐམས་ཅད་ལས་སྤྲུལ་བ་རེད་ཟེར་དེ་གསུངས་འདུག་བ། རང་གི་སྐུ་ཡི་ཡན་ལག་དང་ཉེ་བའི་ཡན་ལག་དང་བཅས་པ་ལས་ཁྲོ་བོ་བཅུ་སྤྲུལ་པར་གྱུར་ཏོ་ཟེར་དེ་ནས་ད་དེ་འདྲ་ཟེར་དེ་ནས་གསུངས་ཡོད་རེད། ད་དེ་ད་ལྟ་ཆ་ཚང་དེ་རུ་སོང་ནས་དྲངས་མ་དྲངས་མི་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་པཎྜི་ཏ་ཨ་ལང་ཀ་ཀ་ལ་ཤ་གི་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བའི་འགྲེལ་བ་གི་ནང་ན་ད་དེ་འདྲ་ཞིག་གསུངས་ཡོད་རེད། དེ་ད་ལྟ་དེ་ནས་གསུང་རྒྱུ་དེ་དེ་རེད། རབ་ཏུ་སྒྲུང་གསར་ལས་ཀྱང་དགའ་ལྡན་དུ་གསུངས་པ་ཞེས་ཟེར་རེད། ད་རབ་ཏུ་སྒྲུང་གསར་འདི་སློབ་དཔོན་ཆེན་པོ་ཟླ་བ་གྲགས་པ་གི་ད་ཁ་སང་གོང་དུ་ཞུས་ནོ་རྒྱུ་དེ་རེད། ད་སློབ་དཔོན་ཆེན་པོ་ཟླ་བ་གྲགས་པ་གི་གསང་འདུས་ཀྱི་འགྲེལ་བ་ཡོད་རེད། དེའི་གི་ནང་ནས་ཀྱང་དགའ་ལྡན་དུ་གསུངས་པ་བཤད་འདུག་དེ་ནས་སློབ་དཔོན་ཀུན་སྙིང་གིས་ནི་ཟེར། སློབ་དཔོན་ཀུན་དགའ་སྙིང་པོ་གི་རེད། ད་འདི་སློབ་དཔོན་ཀུན་དགའ་སྙིང་པོ་འདི་གི་དེ་ནས་སྒྱུ་འཕྲུལ་དྲ་བའི་འགྲེལ་བ་གི་ནང་དུ་རུ་ཟེར་དེ་ནི་ད་གསུངས་འདུག་ད་འདི་སྒྱུ་འཕྲུལ་དྲ་བ་དེ་གི་འགྲེལ་བ་དེ་གི་ནང་ལོགས་ལ་ག་རེ་བཤད་གི་ཡོད་རེད་ཟེར་ན། གསང་བ་འདུས་པ་འདི་སྒྱུ་འཕྲུལ་དྲ་བའི་རྒྱུད་འདི་གི་དེ་ནས་སྲིད་མ་ཟེར་ན་ཆོག་གི་འདུག་མ་སྲིད་འདྲ་ཅིག་རེད་ཟེར་གི་ཡོད་རེད། སྤྱིར་བཏང་གསང་བ་འདུས་པ་ཟེར་འདུག་དེ་འདུས་པ་འདི་དེ་ནས་རྒྱུད་སྡེ་ཡོངས་རྫོགས་ཀྱི་རྩ་བ་ཡིན་ཟེར་ན་དེ་བཤད་གི་འདུག་བ། འོ་དེ་འདྲ་ཟེར་བཤད་གི་ཡོད་རེད། དེ་ཡིན་དུས་དེ་ལ་དེའི་ནང་ན་ག་རེ་གསུངས་འདུག་ཟེར་ན། ད་འདི་གི་དེ་ནས་ཁྱབ་འཇུག་གི་རྗེས་སུ་འབྲང་བ་ཟེར་དགོས་རེད་བ། ད་ཁྱབ་འཇུག་གི་རྗེས་སུ་འབྲང་བ་ཟེར་ན་ཆོག་གི་འདུག་མུ་སྟེགས་ཁྱབ་འཇུག་གི་རྒྱུད་ལ་དགའ་བ་གང་སྐྱེ་བོ་འདོད་ཆགས་ཀྱི་དེ་ཚོ་ཐམས་ཅད་རྗེས་སུ་བཟུང་བ་ཟེར་བ་ཟེར་དུས། གསུང་ས་གི་གནས་དེ་དེ་ནས་འདི་གི་གསང་བ་འདུས་པ་དེ་གསུང་ས་གི་གནས་དེ་ཡིད་འཕྲོག་དབང་མཛད་ཀྱི་གནས་སུ་གསུངས་པ་རེད་ཟེར། དེ་ནས་གདུལ་བྱ་དེ་ནས་འདོད་ཆགས་ཀྱི་རྗེས་སུ་བཟུང་བ་ཟེར་བ་ཟེར་དུ་གསུངས་པ་རེད་གསུངས། དེ་ནས་དེ་འདྲ་གསུངས་འདུག་ཟེར། ད་འདི་ད་ལྟ་གི་པཎྜི་ཏ་ད་ར་ཀུན་དགའ་སྙིང་པོ་གི་ད་ར་སྒྱུ་འཕྲུལ་དྲ་བ་གི་འགྲེལ་བ་དེ་གི་ནང་ལོགས་ལ་གཞལ་ཡས་ཁང་གི་ཁྱད་པར་འདི་ཡང་ནམ་མཁའི་ཁམས་དང་བཅས་པ། ཡིད་འཕྲོག་དབང་མཛད་ན་དབང་འབྱོར་གྱི་ལྷ་རྣམས་ཀྱི་གནས་ན་ཡོད་པ་ཡིན་པ་ཤེས་པར་བྱ་སྟེ་གསུངས། དེ་ནི་ད་གནས་དེ་དེ་ནི་གཞལ་ཡས་དེ་རྒྱུ་ག་རེ་ཡིན་དགོས་འདི་གི་ཡིད་འཕྲོག་དབང་མཛད་ཀྱི་གནས་སུ་གསུངས་པ་རེད། འདོད་ཆགས་ལ་སྤྱོད་པའི་སེམས་ཅན་རྣམས་རྗེས་སུ་བཟུང་བ་ཟེར་བ་ཟེར་སྟོན་པར་མཛད་པ་ཡིན་པའི་ཕྱིར་རོ་གསུངས། དེ་ནི་ད་འདོད་ཆགས་ཅན་གྱི་གང་ཟག་དེ་ཚོ་ཐམས་ཅད་དེ་རྗེས་སུ་བཟུང་བ་ཟེར་བ་ཟེར་དུ་སྟོན་པ་རེད་ཟེར། དེ་འདྲ་གསུངས་པ་རེད་ཟེར། ད་དེ་སློབ་དཔོན་ཀུན་སྙིང་གི་ལུགས་ལྟར་དུ་བྱས་པ་ཡིན་ན་ཟེར། དེ་ནས་བོད་ཀྱི་བླ་མ་རྣམས་སྟོན་པ་མཉན་ཡོད་ན་བཞུགས་པའི་ཚེ་ཟེར། ཨོ་རྒྱན་གྱི་རྒྱལ་པོ་ཨིནྡྲ་བོ་དྷིས་བཅོམ་ལྡན་འདས་ཀྱི་ཆེ་བའི་ཡོན་ཏན་ཐོས་ནས་སྤྱན་འདྲེན་པར་གསོལ་བ་བཏབ་པས། སྟོན་པ་འཁོར་བཅས་བྱོན་པ་ལ་མཆོད་དེ་སྲིད་པ་ལས་ཐར་བར་གསོལ་བས། རབ་ཏུ་བྱུང་ཞེས་གསུངས་པ་ལ་འདོད་ཡོན་ལ་སྤྱོད་བཞིན་དུ་སངས་རྒྱ་བར་ཞུས་པས། སྟོན་པའི་སྤྲུལ་སྐུ་དེའི་སྣང་བ་བསྡུས་ཏེ་དཔལ་གསང་བ་འདུས་པའི་དཀྱིལ་འཁོར་སྤྲུལ་ནས་ཨིནྡྲ་བོ་དྷི་སོགས་ཉན་པའི་འཁོར་རྣམས་ལ་དབང་བསྐུར་རྒྱུད་བསྟན་ནས་རྡོ་རྗེ་ཆོས་ལ་གཏད་པར་བཞེད་ཟེར། ཡང་དེ་གི་བོད་ཀྱི་གསུང་སྟངས་དེ་འདི་འདྲ་རེད་ཟེར། ད་དེ་ནས་ཨོ་རྒྱན་གྱི་རྒྱལ་པོ་ཨིནྡྲ་བོ་དྷི་ཟེར། ད་རྒྱལ་པོ་ཨིནྡྲ་བོ་དྷི་དེ་ནས་ཐོག་མཐའ་བར་གསུམ་བཤད་གི་འདུག་དེ་གི་ནང་ནས་ཨིནྡྲ་བོ་དྷི་ཐོག་མ་དེ་བཤད་གི་ཡོད་རེད། ད་ཨོ་རྒྱན་གྱི་ཡུལ་གྱི་ད་འདི་ཨོ་རྒྱན་གྱི་ཡུལ་དེ་དེང་སང་དེ་འདི་རེད་བ། ད་ཨ་ཧྥུ་ཧན་གྱི་ས་ཆ་དེ་རེད་ཟེར་གི་འདུག་བ། དེ་ཁ་ཆེ་གི་ཡུལ་ལུང་དེང་སང་དེ་ནི་ཚང་མ་ཁ་ཆེ་གི་ལུང་པ་ཡིན་པ་དེ་འདྲ་ཅིག་ཡོད་རེད་བ། ད་དེ་གི་ས་ཆ་དེ་ནི་ད་དེ་ནི་རྒྱལ་པོ་ཨིནྡྲ་བོ་དྷི་ཐོག་མཐའ་བར་གསུམ་གྱི་ནང་གི་ཨིནྡྲ་བོ་དྷི་ཆེ་ཡ་རེད་ཟེར། ཨིནྡྲ་བོ་དྷི་གི་དུ་རོགས་ཟེར་དུས་ནི་ད་དེ་གི་གླེང་གཞི་དེ་ཚོ་དེ་གི་གཏམ་རྒྱུད་དེ་ཚོ་ནང་ལོགས་ལ་ཁ་ཤས་ག་རེ་གསུངས་འདུག་ཟེར་ན། དེ་ནི་རྒྱལ་པོ་ཨིནྡྲ་བོ་དྷི་དུ་རོགས་ཟེར་དུས་ནི་ད་སྐྱེད་མོས་ཚལ་ལ་སོང་དེ་ནི་དུ་རོགས་ཟེར་ཅོག་ཚང་ལ་སོང་དུས་དེ་ལ་དེ་ནི་ནམ་མཁའ་ནས་དེ་ནི་ད་དགྲ་བཅོམ་པ་མང་པོ་དུ་རོགས་ཟེར་ནི་འཕུར་ཡོང་བ་རེད། འཕུར་ཡོང་དུས་དེ་ལ་དེ་ནི་ཨིནྡྲ་བོ་དྷི་གིས་འདི་རིག་དེ་ནི་ཨོ་དེ་དེ་འདྲའི་ངོ་མཚར་ཆེ་པོ་དེ་ག་རེ་རེད་ཟེར་དུས་དེ་ལ། འདི་ད་དེ་ནི་སྟོན་པ་ཤཱཀྱ་ཐུབ་པ་ཟེར་གྱི་ཡོད་རེད། དེ་གི་རྗེས་ནས་ཉན་ཐོས་ཐམས་ཅད་དེ་འདྲ་ཟེར་ནས་འཕུར་འགྲོ་གི་ཡོད་རེད་ཟེར། འོ་ད་དེ་འདྲ་བཤད་དུས་དེ་ལ་དེ་ནི་ད་ཁོང་རང་གི་གསོལ་བ་བཏབ་དེ་ནི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་སྤྱན་འདྲེན་དེ་ནི་ཁོ་ཡིན་གཅིག་མིན་གཉིས་དེ་བསྟེན་དགོས་ཀྱི་འདུག་བསམ་དུ་རོགས་ཟེར་ནས་ནི་སྤྱན་འདྲེན། སྤྱན་འདྲེན་དུས་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཤེགས་དེ་ནི་དུ་རོགས་ཟེར་དུས། ད་ཁོ་དེ་ནི་ཁོ་ལ་ཡང་དེ་ནི་སྲིད་པ་ཁམས་གསུམ་འཁོར་བ་ལས་ཐར་བ་གི་ཐབས་བསྟན་དུ་གསོལ་ཟེར། ཡང་དུ་རོགས་ཟེར་ནས་སྟོན་པ་ལ་ཞུ་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རབ་ཏུ་བྱུང་དགེ་ཚུལ་སློང་སྒྲུབ་དང་ཁྱེད་རང་ད་དེ་འདྲ་ཟེར་དེ་ནི་ཐར་བ་ཐོབ་འགྲོ་གི་རེད་ཟེར་དེ་འདྲ་གསུངས་པ་རེད་ཟེར། དེ་གསུངས་དུས་དེ་ལ་དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་གིས། ཅིས་མི་ཚ་ན་ཉེན་ཁ་བ་ཅི་ཉིད་དུ་འགྱུར་ཀྱང་སླ། འདོད་ཡོན་སྤང་བའི་སྐབས་བཅོས་ནི་ནམ་ཡང་མི་འདུག་གོ་ཐག་མ་ཟེར། ད་ཁོ་རང་དེ་ནས་བ་གཅིག་གི་ལུས་བླངས་སོང་ན་བླངས་སོང་ཅི་ག་གནད་འགག་མེད་ཁོ། དེ་ནས་སྤྱི་གླིང་གཅིག་གི་ནང་ལོགས་ལ་བ་གཅིག་གི་ལུས་བླངས་སོང་ན་ཅི་ག་སྡུག་རྒྱུ་མེད་ཁོ། ད་འདོད་ཡོན་ཐམས་ཅད་སྤངས་དེ་ནི་དེ་ནས་རབ་ཏུ་སོང་དགོས་ན་སོང་ཐུབ་ཀྱི་མི་འདུག་ཟེར། ད་དེ་འདྲ་ཟེར་ནས་ཡར་ཞུས་པ་རེད་ཟེར། ད་ཡར་ཞུས་དུས་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མ་ཉིད་དུ་དེ་ནས་ད། ད་ཆོས་གོས་རྣམ་གསུམ་གསོལ་བའི་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་དུ་བསྒྱུར་དེ་ནས་སྐད་ཅིག་གིས་དེ་ནས་གསང་བ་འདུས་པའི་དཀྱིལ་འཁོར་སྤྲུལ་དེ་ནས་དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་འཁོར་དང་བཅས་པ་ལ་དེ་ནས་དབང་བསྐུར་རྒྱུད་བཤད། དེ་ནས་རྒྱུད་དེ་དེ་ནས་རྡོ་རྗེ་ཆོས་ལ་གཏད་པ་རེད་ཟེར། ད་ང་ཚོ་བོད་ཀྱི་བླ་མ་དེ་ཚོ་གིས་དེ་འདྲ་ཟེར་གསུང་གི་འདུག་ཟེར། དེ་ནས་གཤིན་རྗེ་གཤེད་ནི་སྟོན་པ་མངོན་པར་བྱང་ཆུབ་པའི་དུས། བདུད་དཔུང་རྣམས་ཀྱིས་བར་དུ་གཅོད་པའི་ཚེ་སྟོན་པས་བདུད་ཆེན་པོ་ལས་མཆོག་ཏུ་རྒྱལ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་བཞུགས་ཏེ་སྐུ་གསུང་ཐུགས་ཀྱི་རྡོ་རྗེ་ལས་ཁྲོ་བོ་གཤིན་རྗེ་གཤེད་གསུངས་ནས་དཀྱིལ་འཁོར་སྤྲུལ་ཏེ་བདུད་ཐམས་ཅད་བཏུལ་ནས་རྒྱུད་རྒྱས་པར་གསུངས། ད་གཤིན་རྗེ་གཤེད། ད་གཤིན་རྗེ་གཤེད་ནག་པོ་ཡོད་རེད། གཤིན་རྗེ་གཤེད་དམར་པོ་ཡོད་རེད། དེ་ལ་གཤིན་རྗེ་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད། དེ་གི་ནང་ནས་ད་གཤིན་རྗེ་གཤེད་ཀྱི་རྒྱུད་སྡེ་དེ་ག་འདྲ་ཟེར་ནས་གསུངས་པ་རེད་ཟེར། ག་འདྲ་ཟེར་གསུངས་པ་རེད་ཟེར་དུས་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་ན་ད་སངས་རྒྱས་པའི་གནས་སྐབས་སུ་བདུད་ཀྱི་བར་དུ་གཅོད་པ་དེ་འདུག་བ། ད་ལྟ་ངེད་ཀྱི་མདོ་གི་མདོ་སོགས་ཀྱི་དུ་རུག་ཟེར་ན་ད་སྟོན་པ་སངས་རྒྱས་པའི་གི་ཚུལ་དུ་སོགས་བཤད་འདུག་བ། དེ་ནས་བདུད་ཀྱི་བར་དུ་གཅོད་ས་དེ་ནས་སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར་བཤད་ཀྱི་ཡོད་རེད་བ། ད་དེ་འདྲ་ཟེར་དེ་ན་དེ་ནས་བདུད་ཀྱི་བར་དུ་གཅོད་པའི་གནས་སྐབས་སུ་སྟོན་པ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་བདུད་ཆེན་པོ་ལས་མཆོག་ཏུ་རྒྱལ་བ་ཞེས་བྱ་བ་ཏིང་ངེ་འཛིན་ལ་སྤྲུལ། ཏིང་ངེ་འཛིན་ལ་སྤྲུལ་དེ་ནི་དེ་ནི་སྐུ་གསུང་ཐུགས་ལས་ཁྲོ་བོ་གཤིན་རྗེ་གཤེད་སོང་དེ་ནི་དེ་ནི་གཤིན་རྗེ་གཤེད་ཀྱི་དཀྱིལ་འཁོར་སྤྲུལ་དེ་ནི་ད་དེ་ནི་ད་རྒྱུད་གསུངས་པ་རེད་ཟེར། འདི་ད་ལྟ་དེ་ནི་གཤེད་དམར་གྱི་རྒྱུད་ཡོད་རེད་ད། གཤེད་དམར་གྱི་རྒྱུད་དེ་གི་ནང་ལོགས་ལ་ད་འདི་ཇི་ལྟ་བ་བཞིན་དུ་དོན་འདྲ་ཟེར་ནས་གསུངས་འདུག་ག་རེ་གསུངས་འདུག་ཟེར་ན། བཅོམ་ལྡན་འདས་མངོན་པར་བྱང་ཆུབ་པའི་དུས། བཅོམ་ལྡན་འདས་ཐུབ་པ་ཆེན་པོ་ལ་བྱང་ཕྱོགས་ལ་བར་དུ་གཅོད་པའི་ཕྱིར་ཤིན་ཏུ་འཇིགས་སུ་རུང་བའི་འཇིགས་པ་ཆེན་པོ་སྟོན་ཅིང་བདུད་ཀྱི་དཔུང་གི་ཚོགས་ཆེན་པོ་དཔག་ཏུ་མེད་པ་ལྷགས་ཏེ། དེའི་དུས་ན་བདུད་ཆེན་པོ་ལས་མཆོག་ཏུ་རྒྱལ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། བཅོམ་ལྡན་འདས་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་རྣམས་ལ་གཤིན་རྗེ་གཤེད་ཀྱི་ཁྲོ་བོ་ངེས་པར་སོང་སྟེ། ངེས་པར་སོང་ནས་ཀྱང་ཕྱག་ན་རྡོ་རྗེ། བཅོམ་ལྡན་འདས་ཐུབ་པ་ཆེན་པོའི་བཀའ་བཞིན་ཟེར་བ་ལ་ཕྱག་ན་རྡོ་རྗེ་ཁྱོད་འདི་ལྟ་བུ་གཤིན་རྗེ་གཤེད་ཀྱི་ཁྲོ་བོ་གཟུགས་སུ་གྱུར་ཏེ་བདུད་དང་གནོད་སྦྱིན་དང་ལྷ་མ་ཡིན་དང་ལྷ་དང་སྲིན་པོ་རྣམས་སྐྲག་ཅིང་འཇིགས་པ་དང་སོགས་ཀྱིས་ཅེས་གསུངས་སོ་ཟེར། འོ་ད་དེ་འདྲའི་གསུངས་དེ་ནི་ད་འདིའི་ནང་ནས་དེ་ནི་ལག་ན་རྡོ་རྗེ་གི་ཡར་ཞུ་བ་ཞུ་ལན་ཟེར་དེ་ནི་རྒྱུད་གསུངས་པ་གི་ཚུལ་དེ་ཡོད་རེད། ད་ལ་གཤེད་དམར་གྱི་རྒྱུད་གླེང་གཞི་ནང་ན་འདུག་ཡང་སྟོན་པ་གཤིན་རྗེ་གི་ལྷ་13པ་དང་བཅས་པའི་འཁོར་ཚོགས་མང་པོ་དང་ཐབས་གཅིག་ཏུ་བཞུགས་ནས་དེ་ནི་གཤིན་རྗེ་གི་ད་ར་དེའི་བསྡུས་རྒྱུད་དེ་གསུངས་པ་རེད། སྟོན་པ་རྡོ་རྗེ་བཙུན་མོའི་བང་ག་ཞེས་ཆོས་ཀྱི་ཆོས་འབྱུང་གི་གཞལ་ཡས་ཁང་ན་གཏི་མུག་རྡོ་རྗེ་སོགས་དང་ལྷན་ཅིག་ཏུ་བཞུགས་པའི་ཚེ་ས་རྡོ་ལ་ཉེ་བར་གདམས་པ་དེའི་ཤུལ་ནས་གཤེད་དམར་གསུངས་སོ། ད་གཤེད་དམར་དེ་ད་ལྟ་གོང་དུ་ནས་གསུངས་འདུག་ད་འདི་གཤིན་རྗེ་གཤེད་དམར་ནག་གཉིས་ཀ་གི་རྒྱུད་ཀྱི་ནང་ལོགས་ལ་ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་བཙུན་མོའི་བང་ག་ལ་བཞུགས་ཏེ་ཟེར་དེ་འདྲ་གསུངས་ཡོད་རེད། ད་འདི་སྤྱིར་བཏང་ནས་བླ་མེད་མ་རྒྱུད་ཀྱི་རྒྱུད་དེ་ཕལ་ཆེར་དེ་ལ་འདི་མགོ་ལ་དེ་ཡོད་རེད། སྐུ་དང་གསུང་དང་ཐུགས་རྡོ་རྗེ་བཙུན་མོའི་བང་ག་ལ་བཞུགས་ཏེ་ཟེར་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་གཅིག་པ་འདྲ་གཅིག་རེད། འདི་ནི་གསུངས་པ་རེད་ཟེར། དེ་ནས་མ་རྒྱུད་བདེ་མཆོག་ནི་ཟེར། ད་བདེ་མཆོག་གི་སྐོར་འདི་ཏོག་ཙམ་དུ་རོགས་ཟེར་དེ་ནི་འདི་གི་ནང་ན་མ་རྒྱས་པ་འདྲ་ཅིག་འདུག་ད་དེ་རེད། ད་གཤིན་རྗེ་གི་སྐོར་དེ་རེད། ད་ད་ལྟ་གི་དེ་ནི་གསང་འདུས་དང་དེ་ནི་གཤིན་རྗེ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་འདི་ནི་ཕ་རྒྱུད་ཀྱི་རྒྱུད་དེ་རེད། ད་མ་རྒྱུད་ཀྱི་དེ་ནི་རྒྱུད་དེ་གི་ནང་གི་བདེ་མཆོག་དེ་ནི་དེ་ནི་ཐོག་མ་མེད་པའི་སངས་རྒྱས་ཐམས་ཅད་ཀྱིས་བསྟན་པར་བཞེད་པ་དང་ཟེར། ད་ཐོག་མ་མེད་པའི་སངས་རྒྱས་ཐམས་ཅད་ཀྱི་དེ་ནི་སངས་རྒྱས་ཐམས་ཅད་ཀྱི་བདེ་མཆོག་གི་རྒྱུད་དེ་གསུངས་མྱོང་ཡོད་རེད་ཟེར། ད་འདི་བཤད་མཁན་གྱི་སློབ་དཔོན་བྷ་བ་ཏྲ་རེད། དེ་ནང་བཞིན་ཅན་གྱི་དེ་ནས་སློབ་དཔོན་སྐལ་ལྡན་གྲགས་པ་ཟེར་གྱི་ཡོད་རེད། སློབ་དཔོན་བྷ་བ་ཏྲ་ཟེར་གྱི་ཡོད་རེད། དེ་ཚོ་ཐམས་ཅད་ཀྱིས་གསུངས་ཡོད་རེད། ད་བདེ་མཆོག་གི་རྒྱུད་ནི་ཡང་ད་ལྟ་ད་བདེ་མཆོག་གི་རྒྱུད་རྒྱས་པ་ད་རོགས་ཟེར་དེ་ནི་ང་ཚོ་བོད་ལ་མ་འབྱོར་བ་རེད། བདེ་མཆོག་གི་རྒྱུད་དེ་ནི་བསྡུས་རྒྱུད་ད་ལྟ་བདེ་མཆོག་ཉུང་ངུ་ཟེར་བཟོ་གྱི་ཡོད་རེད། འདི་ད་ལྟ་ངེད་ཀྱི་འབྱོར་དེ་ནི་བཀའ་འགྱུར་གྱི་ནང་ནས་བཞུགས་བསྡད་པ་ད་ལྟ་ངེད་ཀྱི་བདེ་མཆོག་རྩ་རྒྱུད་ཟེར་ནོ་གྱི་དེ་ད་ལྟ་བདེ་མཆོག་ཉུང་ངུ་དེར་བཤད་ཀྱི་ཡོད་རེད། ཐོག་མ་མེད་པའི་དུས་ནས་སངས་རྒྱས་ཐམས་ཅད་ཀྱིས་མ་ཡིན་པ་དང་། ཐོག་མ་མེད་པར་སྟོན་པ་འདི་སངས་རྒྱས་ནས་བསྟན་པར་བཞེད་པ་དང་། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཐོག་མ་མེད་པའི་དུས་ནས་སངས་རྒྱས་དེ་ནི་དེ་གིས་གསུངས་པ་རེད་ཟེར་ནས་བཤད་པ་ཅིག་འདུག་ཟེར། ད་སློབ་དཔོན་རྡོ་རྗེ་ཟེར་གྱི་ཅིག་འདུག་ད་འདི་གི་མཛད་རྒྱབ་ཀྱི་འགྲེལ་བ་ཚིག་དོན་གསལ་བ་ཟེར་གྱི་ཅིག་བདེ་མཆོག་ལྟར་དེ་བདེ་མཆོག་གི་འགྲེལ་བ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་འདྲ་ཟེར་ནས་གསུངས་ཡོད། དེའི་གི་ནང་ལོགས་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན་གཉིས་ལྡན་གྱི་དུས་ཟེར། ད་འདི་རེད་འདུག་བ། གཉིས་ལྡན་གྱི་དུས། ད་དེ་དང་པོ་དེ་ནས་རྫོགས་ལྡན་གྱི་དུས། གསུམ་ལྡན་གྱི་དུས། གཉིས་ལྡན་གྱི་དུས། རྩོད་ལྡན་གྱི་དུས། དེ་འདྲ་རེད། ད་སྤྱིར་བཏང་ནི་ང་ཚོས་དེ་བསྐལ་པ། བསྐལ་པ་དེ་ལ་དེ་ནི་ཡ་ཐོག་རོལ་མོ་དུ་རོགས་ཟེར་དེ་ནི་འབྲི་པ་བསྐལ་པ་ཟེར་གྱི་ཅིག་ཁ་སང་གོང་དུ་འདུག་བ། དེ་ལ་དེ་ནི་དང་པོ་དེ་ནི་རྫོགས་ལྡན་གྱི་དུས། དེ་ནི་གསུམ་ལྡན་གྱི་དུས། དེ་ནི་གཉིས་ལྡན་གྱི་དུས། དེ་ནི་རྩོད་ལྡན་གྱི་དུས་ཟེར་དེ་ནི་ཆ་བཞི་ལ་བགོ་དེ་ནི་དུ་རོགས་ཟེར་ནས་འགྲོ་གི་ཡོད་རེད་བ། དེའི་ནང་ནས་གཉིས་ལྡན་གྱི་དུས་སུ་དྲག་པོ་འཇིགས་མཛད་བཏུལ་ནས་འཛམ་བུ་གླིང་འདིར་སྟོན་པ་སྤྲུལ་པའི་སྐུ་འབྲས་བུ་ཧེ་རུ་ཀའི་འཁོར་སངས་རྒྱས་བྱང་སེམས་རིགས་ལྔའི་དཔའ་བོ་དང་དཔའ་མོ་སྡུད་པ་པོ་གསང་བདག་དྲག་པོ་འཇིགས་མཛད་འཁོར་དང་བཅས་པ། འཁོར་བཅས་རྣམས་ལ་དབང་བསྐུར་གྱི་རྒྱུད་བསྟན་པར་བཞེད་པ་དང་ཟེར། འོ་དེ་རེད། དེ་འདྲ་གསུངས་དུས་དེ་ལ་ད། འདི་གི་དྲག་པོ་འཇིགས་བྱེད། ད་འདི་དྲག་པོ་འཇིགས་བྱེད་དེ་ཚོ་ཐམས་ཅད་དེ་འོ་དེ་ནས་ཤེས་ཡོང་ན་ཆོག་གི་རེད། མདོར་ན་དབང་ཕྱུག་ཆེན་པོ་གི་དེ་ནས་དབང་ཕྱུག་ཆེན་པོ་ཞི་རྒྱས་དབང་དྲག་གི་སྐུ་ཡོད་རེད། དེ་གི་ནང་ནས་དེ་ནས་དབང་ཕྱུག་ཆེན་པོ་གི་དྲག་པོ་གི་སྐུ་འཇིགས་བྱེད་ཟེར་གི་ཡོད་རེད། ད་དེ་གཏོར་དེ་ནས་འཛམ་བུ་གླིང་དེ་སྟོན་པ་སྤྲུལ་པའི་སྐུ་འབྲས་བུ་ཧེ་རུ་ཀ་འབྲས་བུ་ཧེ་རུ་ཀ་དུ་རུ་ཟེར་དེ་ནས་ད་བཟུང་དེ་ནས་གཙོ་བོ་དེ་ནས་ད་ངས་ག་རེ་བཤད་ཡོད་རེད་ཟེར་ན། སངས་རྒྱས་པའི་གནས་འོག་མིན། དེ་ནས་གདུལ་བྱ་གཏོར་བའི་གི་གནས་འཛམ་བུ་གླིང་། དེ་ནས་རྒྱུད་གསུངས་པའི་གི་གནས་རི་རབ་ཀྱི་རྩེ་མོ་ཟེར་དེ་ནི་ད་ད་ལྟ་གི་བདེ་མཆོག་འཁོར་ལོ་བདེ་མཆོག་འཁོར་ལོ་གི་དུ་རུ་ཟེར་དེ་ནི་ད་གནས་དེ་ཚོ་བཤད་ཡོང་དུས་དེ་ལ་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་འཛམ་བུ་གླིང་འདི་ལ་དེ་ནི་ད་དྲག་པོ་འཇིགས་བྱེད་འཁོར་དང་བཅས་པ་དེ་ཚོ་ཐམས་ཅད་དེ་གཏོར་དེ་ནི་དུ་རུ་ཟེར་དེ་ནི་གདུལ་བྱ་འདུལ་བར་མཛད་པ་གི་གནས་ཟེར། དེ་ནས་རི་རབ་ཀྱི་རྩེ་མོ་ལ་དེ་ནས་བདེ་མཆོག་འཁོར་ལོ་གི་དུ་རུ་ཟེར་ནས་རྒྱུད་གསུང་གི་ཡོད་རེད། དེ་ཡིན་དུས་རྒྱུད་གསུང་གི་གནས་རི་རབ་ཀྱི་རྩེ་མོ་ཟེར། མངོན་པར་རྫོགས་པར་སངས་རྒྱས་པའི་གནས་འོག་མིན་ཟེར། འདུག་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་འདྲ་ཟེར་བཤད་ཀྱི་འདུག་ཟེར། དེ་ནས་ཡང་རྩོད་ལྡན་གྱི་དུས་དྲག་པོ་འཇིགས་བྱེད་དབང་ཕྱུག་ཆེན་པོ་ཞི་རྒྱས་དབང་དྲག་གི་སྐུ་བཞི་ཆུང་མ་དང་བཅས་པའི་རི་རབ་ཀྱི་བྱང་ཤར་དང་དབུས་དང་ཡིད་འཕྲོག་དབང་མཛད་དང་མ་ག་དྷ་རྣམས་སུ་གནས་ཏེ། ག་རེ་ཟེར་ན་ད་དེ་ཡག་ཡག་ན་ད་འདི་ཡང་མ་དེ་སི་ཏོ་རོག་ཟེར་དེ་ན་ཅིག་རེ་རེ་བཞིན་དུ་ཅིག་བཤད་དགོས་འདུག་བཤད་དགོས་ཡང་ཅིག་དུས་ཚོད་དེ་ཕལ་ཆེར་འགྲིག་གི་མི་འདུག་ད་དེ་ཤེས་རྒྱ་ད་སང་ཉིན་མ་ཞུས་ན་བདེ་མཆོག་གི་རྒྱུད་དེ་ཚོ་གསུང་ཚུལ་དེ།